ང་ཚོ་ད་ལྟ་སྐྱབས་འགྲོའི་སྐོར་ལ་བཤད་བཞིན་པ་རེད། འདི་བཤད་པའི་ནང་ནས་བཤད་ས་གི་གཞི་བཞག་ས་འདྲ་པོ་དེ་ལམ་རིམ་ནང་སྐྱབས་འགྲོ་གི་ས་བཅད་བཞི་ཡོད་བསྡད་པ་དེ་རེད། ཨ་ནི་དེའི་ནང་ནས་ད་དེ་རིང་ས་བཅད་བཞི་པ། སྐྱབས་འགྲོའི་ཕན་ཡོན་དེ་རེད། ད་ཕན་ཡོན་དེ་ལ་སྤྱིར་བཏང་ལམ་རིམ་ཆེན་པོ་དང་དེ་འདྲའི་ནང་ལ་ཕན་ཡོན་སྣ་ཁ་མང་པོ་ཞིག་གསུངས་ཡོད་རེད་དེ། ནམ་རྒྱུན་མན་ངག་ལས་བྱུང་བ་ཟེར་ནས་ཕན་ཡོན་བརྒྱད་ཅིག་ད་མདོར་བསྡུས་ནས་ཕན་ཡོན་བརྒྱད་ཅིག་གསུང་གི་རེད། འོ་དེ་གཞི་བཞག་བྱས་ནས་མར་ཅིག་ཞུ་གི་ཡིན། ད་ཕན་ཡོན་བརྒྱད་དེ་གི་ནང་ནས་ཕན་ཡོན་དང་པོ་དེ་ནང་པ་སངས་རྒྱས་པ་ཚུད་པ་ཟེར་ནས་གསུངས་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ནང་པ་ཡིན་དང་མ་ཡིན་དེ་ག་པར་ལྟ་དགོས་རེད་ཟེར་དུས། ཨ་ནི་སོ་སོ་སྐྱེ་སའི་ཁྱིམ་ཚང་དེ་ནང་པ་ཡིན་མིན་དང་། ཕ་མ་ནང་པ་ཡིན་མིན་དང་དེ་ལ་ལྟ་གི་ཡོད་མ་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་བྱེད་མཁན། སྐྱབས་འགྲོ་བྱེད་མཁན། འོ་དེ་ལ་ནང་པ་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། ཨ་ནི་ནང་པ་སྐྱབས་འགྲོ་བྱེད་པའི་ཕན་ཡོན་དེ་ལ་ནང་པ་སངས་རྒྱས་པ་ཚུད་པ་ཟེར་ལབ་ཡོད་རེད། བྱས་ཙང་ད་སྐྱབས་འགྲོ་བྱེད་ལབ་ཡ་དེ་ཨ་ནི་གལ་ཆེ་བ་གཅིག་དེ་ཁ་ནས་སྐྱབས་འགྲོ་གི་ཚིག་འདོན་པ་ཙམ་དེ་མ་རེད། གཙོ་བོ་བསམ་བློ་བཏང་ཡ་དེ་རེད། བྱས་ཙང་ཨ་ནི་བསམ་བློ་བཏང་སྟངས་དེ་ཁ་སང་སྔ་མ་སྒང་ནས་ཞུས་ཡོད། ད་དེ་རིང་རྗེས་མཐའ་མ་དེ་མཇུག་སྡོམ་དེ་ལ་ཅིག་ཞུ་གི་ཡིན། བྱས་ཙང་བསམ་བློ་བཏང་རྗེས། སེམས་ཀྱི་ནང་ནས་ཨ་ནི་སྐྱབས་འགྲོའི་རྒྱུ་དེ་ཚོ་ཚང་བའི་ཐོག་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་རེ་ལྟོས་འཆའ་བ་ཟེར། ད་སྐྱབས་གནས་དཀོན་མཆོག་གསུམ་ལ་རེ་བ་བརྒྱབ་པའི་དེ་འདྲའི་གི་བསམ་བློ་ཞིག་བཏང་བྱས། ཨ་ནི་བསམ་བློ་དེ་གི་འབྲས་བུ་ཟེར་ན་མི་འདུག་སེམས་ནང་གི་ཚོར་བ་དེ་འདྲ་ཅིག་ཡོད་པ་ཡིན་ཙང་། ཚོར་སྣང་དེ་འདྲ་ཅིག་ཡོད་པ་ཡིན་ཙང་འདི་གི་རང་བཞིན་ལ་ཨ་ནི་ལུས་དང་ངག་ལ་རྣམ་འགྱུར་ཐོན་གྱི་རེད་བ། ད་ང་ཚོ་ཅིག་ཁོང་ཁྲོ་ཟ་ན་ཁ་ནས་ཚིག་འདྲ་མ་འདྲ་ཐོན་ཡ་དང་། སེམས་པ་དགའ་པོ་བྱུང་ན་ཡང་རྣམ་འགྱུར་དང་དེ་འདྲ་ཐོན་ཡོང་གི་རེད། འོ་དེ་འདྲ་ནང་བཞིན་བྱས་ནས་འདི་གི་སེམས་ཀྱི་ནང་ནས་སྐྱབས་འགྲོ་དེ་ཤུགས་ཆེན་པོ་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་ངག་ནས་སྐྱབས་འགྲོ་གི་ཚིག་འདོན་ཡ། ཨ་ནི་ལུས་ཀྱི་ཕྱག་འཚལ་ཡ། འོ་དེ་ཚོ་ཚང་མ་ཨ་ནི་སྐྱབས་འགྲོའི་ཡན་ལག་འོ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་ཕན་ཡོན་གཉིས་པ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་ནས་གསུང་གི་ཡོད་རེད། འདི་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་གོང་དུ་བཤད་པ་ནང་བཞིན་མི་དེ་ནང་པ་ཡིན་མིན་དེ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་མིན་ལ་ལྟ་གི་རེད་ལབ་སོང་། དེ་ལབ་པ་ནང་བཞིན་ནང་པའི་ཕྱོགས་ནས་ཆོ་ག་ཆོས་སྤྱོད་ག་འདྲས་ཅིག་བྱེད་པ་ཡིན་ན་ཡང་ཐོག་མ་དེ་ལ་ཨ་ནི་སྐྱབས་འགྲོ་དེ་བྱེད་དགོས་པ་རེད། དེ་ཙམ་མ་ཟད་དེའི་ནང་ནས་ལྷག་པར་དུ་ཨ་ནི་སྡོམ་པ་ཞུ་གི་ཡོད་ན། སྡོམ་པ་དེ་ལ་དང་པོ་ཡིན་གཅིག་མིན་གཅིག་ཨ་ནི་དང་པོ་སྐྱབས་འགྲོ་ཅིག་སྔོན་དུ་བྱས་ནས་དེའི་རྗེས་ལ་སྡོམ་པ་ཞུ་དགོས་རེད། བྱས་ཙང་དེ་འདྲས་ཡིན་དུས། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་དུས། སྐྱབས་འགྲོའི་ཕན་ཡོན་དེ་རྟེན་བྱེད་ཟེར་དུས་ད་ང་ཚོ་ས་ཆ་ནང་བཞིན་རེད། ད་ས་གཞི་དེ་ནང་བཞིན། ས་གཞི་དེ་ཨ་ནི་ཁང་པ་དང་ཨ་ནི་ཅིག་མཚོ་དང་རི་དང་མེ་ཏོག་དང་ཤིང་སྡོང་དང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ས་ཆ་དེ་ལ་བརྟེན་ནས་ཀྱི་ཡོང་གི་ཡོད་རེད། ས་ཆ་དེ་བརྟན་པོ་དང་ཡག་པོ་ཅིག་མེད་པ་ཡིན་ན་དེ་སྒང་གི་དངོས་པོ་གཞན་དག་དེ་ཚོ་ཡོང་ཡ་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་ཙང་ཨ་ནི་ནང་པའི་སྡོམ་པ་དེ་ལ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་ཟེར་ནས་འོ་དེ་འདྲའི་གསུམ་ཡོད་རེད། ཨ་ནི་སོ་ཐར་གྱི་སྡོམ་པ་ཟེར་དུས་གྲྭ་པ་ཡིན་ན་དགེ་ཚུལ་དགེ་སློང་གི་སྡོམ་པ་འདྲ་བོ་དང་། སྤྱིར་བཏང་ཁྱིམ་པ་ལ་ཨ་ནི་དགེ་བསྙེན་དང་། ཨ་ནི་བསྙེན་གནས་ཀྱི་སྡོམ་པ་དང་དེ་འདྲས་ཡོད་རེད། ཨ་ནི་བྱང་ཆུབ་སེམས་ལ་ཨ་ནི་ཅིག་དེ་འདྲའི་ཐོག་ལ་ཉམས་ལེན་བྱེད་མཁན་ཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཅིག་ཡོད་རེད། དེ་ཙམ་མ་ཡིན་པར་དབང་དང་དེ་འདྲས་ཞུ་དུས་ག་དུས་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་དབང་དེ་འདྲས་ཞུ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་བསྡད་ཡོད་རེད། དབང་ཞུ་མྱོང་མཁན་ཚང་མ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་མྱོང་བསྡད་ཡོད་རེད། བྱས་ཙང་སྡོམ་པ་ཞུ་དུས་ཡིན་གཅིག་མིན་གཅིག་སྐྱབས་འགྲོ་དེ་དགོས་རེད། སྐྱབས་འགྲོ་དེ་མེད་ན་སྡོམ་པ་ཡོང་གི་མ་རེད། སྡོམ་པ་ཡོང་ཡ་མེད་ན་ཨ་ནི་དབང་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་འོ་ད་དེ་རེད། བྱས་ཙང་ད་དེ་ལས་མཐོ་བ་དེ་དཔེར་ན་བླ་མེད་ཀྱི་དབང་འདྲ་བོ་ཞིག་ཞུས། ནས་འདི་འོག་རྣལ་འབྱོར་རྒྱུད་ཀྱི་དབང་ཡིན་ན་ཡང་དཔེར་ན་སྔགས་ཀྱི་སྡོམ་པ་ཡོད་རེད། བྱས་ཙང་སྔགས་ཀྱི་སྡོམ་པ་ཞུ་དུས་ཡང་དང་པོ་སྐྱབས་འགྲོ་དེ་བྱེད། ཨ་ནི་སྡོམ་པ་དེ་ཞུ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་དུས་ཨ་ནི་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་ག་འདྲས་ཅིག་ཞུ་བ་ཡིན་ན་ཡང་དང་པོ་དེ་ལ་སྐྱབས་འགྲོ་བྱེད། ཨ་ནི་སྐྱབས་འགྲོས་ཟིན་པའི་ཐོག་ནས་སྡོམ་པ་ཞུ་དགོས་རེད་ཟེར་ཙང་། དེ་འདྲ་ཡིན་ཙང་སྐྱབས་འགྲོ་དེ་ཨ་ནི་ཅིག་ད་ང་ཚོ་ཅིག་གི་ཁང་པ་དང་རི་དང་ཤིང་ནགས་དང་ག་འདྲས་ཅིག་ཡིན་པ་ཡིན་ན་ཚང་མ་བརྟེན་ས་གི་ས་ཆ་དེ་ནང་བཞིན་ཆགས་བསྡད་ཡོད་རེད། འོ་དེ་རེད། Okay. སྡོམ་པ། སྐྱབས་འགྲོ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་ཀྱི་རེད་ལབ་དུས། ཨ་ནི་སྡོམ་པ་དང་པོ་ཞུ་དུས་སྐྱབས་འགྲོ་དགོས་ཀྱི་ཡོད་པ་ཙམ་མ་ཟད། ཕྱིས་སུ་སྐྱབས་འགྲོ་དེ་སོ་སོ་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་ཅིག་དད་པ་ཉམས་པ་དང་དད་པ་མེད་པ་དེ་འདྲ་ཆགས་སོང་ན། ཨ་ནི་སྡོམ་པ་དེ་ནི་ཉམས་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ས་ཆ་ཁོ་རང་ལ་ཅིག་ས་ཡོམ་འདྲ་པོ་དང་དེ་འདྲ་བྱུང་སོང་ན། ད་སྒང་གི་ཅིག་ཁང་པ་དང་མང་པོ་ཅིག་ལ་གནོད་འགྲོ་གི་འདུག་འོ་དེ་འདྲ་ནང་བཞིན་ཅིག་རེད། ཨ་ནི་ད་ག་ཟེར་དགོས་རེད། ཕན་ཡོན་གསུམ་པ་འདྲ་པོ་འདི། སྔོན་བསགས་པའི་ལས་ཀྱི་སྒྲིབ་པ་མང་པོ་ཟད་འགྲོ་གི་རེད། སྐྱབས་འགྲོ་བྱེད། སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་བྱས་པ་ཡིན་ན། ཨ་ནི་ལས་ཀྱི་སྡིག་པ་ཁྱོད་སྡིག་པ་མང་པོ་བསགས་བཞག་པ་དེ་ཚོ་ཨ་ནི་ཟད་འགྲོ་གི་རེད་དེ་གསུངས་ཡོད་རེད། བྱས་ཙང་དེ་འདྲའི་གསུངས་པའི་སྐབས་ལ་ཨ་ནི་རྒྱལ་པོ་མ་སྐྱེས་དགྲ་གི་ཁ་སང་སྔོན་མ་ངས་རྒྱལ་པོ་མ་སྐྱེས་དགྲ་དེ་ཁ་སང་སྔོན་མ་ང་ཚོ་ངོ་སྤྲོད་བྱུང་སོང་། བྱས་ཙང་ཁོ་རང་གི་ཕ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་བསད་རེད། བྱས་ཙང་སོ་སོ་གི་པ་ཕ་རྒྱལ་པོ་དེ་བསད་པ་ཡིན་ན་ཨ་ནི་སྤུ་གུ་དེ་ལ་རྒྱལ་པོའི་དབང་ཆ་དང་དེ་ཚོ་རག་ཡ་ཅིག་ཡོད་ར། བྱས་ཙང་དེ་འདྲ་བྱས་ནས་བསད་རེད། བྱས་ཙང་པ་ཕ་དེ་སོ་སོ་གི་པ་ཕ་ཡིན་པ་ཡིན་ཙང་པ་ཕ་བསད་ན་མཚམས་མེད་ཀྱི་ལས་ཟིན། ཨ་ནི་ཁོ་ཤི་མ་ཐག་ནས་ཨ་ནི་དམྱལ་བ་མནར་མེད་ཟིན། ད་དམྱལ་བ་སྡུག་བསྔལ་ཆེ་ཤོས་དེ་ལ་འགྲོ་ཡ། དེ་ཡང་རྒྱུན་རིང་ཤོས་བསྡད་ཡ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་པ་ཕ་ཡིན་པ་ཙམ་མ་ཟད་རྒྱལ་པོ་གཟུགས་ཅན་སྙིང་པོ་དེ་རྟོགས་པ་མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁོ་རང་དགྲ་བཅོམ་པ་ཐོབ་འགྲོ་ཅིག་དེ་ངེས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཧ་ཅང་གི་ད་སྡིག་པ་ཆེན་པོ་ཅིག་བསགས་ཡོད་རེད་དེ། ཁོ་རང་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ཙང་སྡིག་པ་དེ་ཨ་ནི་དག་པ་རེད་ཟེར། འོ་དེ་འདྲ་ཅིག་ཡོད་རེད། སྐྱབས་འགྲོ་བྱས་ནས་ཨ་ནི་སྡིག་པ་དག་པ་ཙམ་མ་ཟད། དཔེར་ན་སངས་རྒྱས་ཀྱི་མཚན་བརྗོད་ནས་སྡིག་པ་དག་ཡ་དེ་འདྲ་ཡོད་རེད། ནམ་རྒྱུན་ང་ཚོ་ལྟུང་བཤགས་ཟེར་གྱི་འདུག་ཨ་ནི་ལྟུང་བཤགས་ཀྱི་ཆོ་ག་བཏང་ཡ་དེ་འདྲ་འདུག་བྱས་ཙང་དེ་བཞིན་གཤེགས་པ་35་ཡོད་ར། དེ་བཞིན་གཤེགས་པ་35་རེ་རེ་གི་མཚན་དེ་སོ་སོས་བརྗོད་པ་ཙམ་གྱིས་ཡང་སྡིག་པ་དག་ཡ། འོ་དེ་འདྲས་ཡོད་རེད། དཔེར་ན་ད་ང་ཚོ་ཚང་མའི་ཁ་ལ་འདོན་ཡ་ཡོད་དེ་ངས་ཨ་ནི་བདག་ཅག་གི་སྟོན་པའི་མཚན་སྔགས་བརྗོད་ར། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར། འོ་དེ་འདྲས་འདྲ་བོ་འདོན་པ་ཡིན་ན་ཡང་སྐྱེ་བ་མང་པོའི་སྡིག་པ་དག་ཡ། འོ་དེ་འདྲས་ཡོད་རེད། སྤྱིར་བཏང་སངས་རྒྱས་ཟེར་མཁན་དེ་ལ་ཨ་ནི་ཡོན་ཏན་ཆེ་ཆུང་དང་ཨ་ནི་ཐུགས་རྗེ་སྙིང་རྗེ་ཆེ་ཆུང་དེ་འདྲས་ཀྱི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་བདག་ཅག་གི་སྟོན་པ་དེ་དང་འབྲེལ་བ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། འདི་གི་བསྟན་པ་ལ་ང་རང་ཚོ་དད་པ་ཐོབ་ནས་འདི་གི་བསྟན་པ་ལ་ཞུགས་བསྡད་མཁན་ང་ནང་པ་ཡིན་ཟེར་བསྡད་ཡ་ཅིག་ཆགས། དེ་ཡི་བསྟན་པ་ལ་ཡིད་ཆེས་དང་དད་པ་བྱས་ནས་ཨ་ནི་ཅིག་ཆོས་བྱེད་བསྡད་ཡ་ཅིག་དང་དགེ་བ་བསགས་ཡ་གི་རེ་བ་བརྒྱབ་བསྡད་མཁན། སྡིག་པ་ལ་ཞེད་སྣང་བྱེད་བསྡད་མཁན། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཆགས་བསྡད་དུས་ད་དེ་དང་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཕན་ཡོན་དེ་ཚོ་བསམ་བློ་བཏང་ནས་ཨ་ནི་ཡང་ཅིག་དེ་འདྲས་ཀྱི་སྔགས་གཟུངས་སྔགས་དེ་འདྲས་བགྲང་བ་ཡིན་ན་དེ་ཡང་ཕན་ཐོགས་ཆེན་པོ་ཡོད་རེད། Okay. ད་ལྟ་ངས་ལབ་སོང་། བདག་ཅག་གི་སྟོན་པ་དེ་དང་ང་རང་ཚོ་ལས་ཀྱི་འབྲེལ་བ་ཅིག་ཡོད་རེད་ཟེར་ཡ་དེ། འབྲེལ་བ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་དེ་མདོ་ཡི་ནང་ལ་གསུངས་ཡོད། ད་ད་ལྟ་ངས་རྒྱལ་པོ་མ་སྐྱེས་དགྲ་དང་དེ་ཚོ་གི་ལོ་རྒྱུས་དེ་ཚོ་ཏོག་ཙམ་ཏོག་ཙམ་བཤད་དེ་དེ་ཚོ་ཚང་མ་ད་རྒྱས་པ་བཤད་ཡ་གི་དུས་ཚོད་ནི་མི་འདུག་བྱས་ཙང་དེ་ཚོ་ཚང་མ་མདོ་ཡི་ནང་ལ་ཡོད་དེ་ངས་སངས་རྒྱས་ཀྱིས་གསུངས་བཞག་པ་རྐྱང་རྐྱང་ཅིག་རེད། བྱས་ཙང་མདོ་ཡི་ནང་ལ་ལོ་རྒྱུས་གཅིག་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར་ཡ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཨ་ནི་ཁོ་རང་གི་བླ་མ་དགེ་བའི་བཤེས་གཉེན་ཆོས་འཕགས། བྱང་ཆུབ་སེམས་དཔའ་ཆོས་འཕགས་ཟེར་ཡ་ཅིག་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཆོས་འཕགས་མ་བྱས་པའི་སྔོན་ལ་སངས་རྒྱས་མང་པོ་ཞལ་གཟིགས་བསྡད་མཁན། སངས་རྒྱས་བརྒྱ་ཕྲག་སྟོང་ཕྲག་ཞལ་གཟིགས་བསྡད་མཁན། སངས་རྒྱས་བརྒྱ་ཕྲག་སྟོང་ཕྲག་གི་དྲུང་ནས་ཆོས་ཞུས་བསྡད་མཁན། འོ་དེ་འདྲའི་གི་རྟོགས་པ་མཐོ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་རང་དང་དམིགས་བསལ་གྱི་ལས་ཀྱི་འབྲེལ་བ་ཡོད་མཁན། བྱང་ཆུབ་སེམས་དཔའ་ཆོས་འཕགས་དེ་མཇལ་ཡས་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་ལུས་དང་སྲོག་དེ་ཚོ་བློས་བཏང་ནས་དཀའ་ལས་བརྒྱབ་ནས་ཨ་ནི་རྗེས་མ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་མཇལ་རེད། ཆོས་འཕགས་མཇལ་ནས་ཆོས་འཕགས་ཀྱི་དྲུང་ནས་ཆོས་ཞུས་ནས་ཉམས་ལེན་བྱེད་དུས། ཕལ་ཆེར་ལོ་6་ཡིན་ན་བདུན་ན་ཅིག་གསུངས་ཡོད་རེད། བྱས་ཙང་འོ་དེ་འདྲས་ཅིག་བྱས་ནས་ཉམས་ལེན་བྱེད་དཀའ་ལས་བརྒྱབ་དུས་སོ་སོ་ལས་ཀྱི་འབྲེལ་བ་དམིགས་བསལ་ཅིག་ཡོད་པ་དང་ཨ་ནི་ཁོ་རང་གི་ངོས་ནས་ཁོ་དད་པ་དང་དག་སྣང་དེ་ཚོ་ ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་ཡིན་ཙང་། ཨ་ནི་ལོ་དྲུག་བདུན་ཅིག་གི་ནང་ནས་ཨ་ནི་བྱང་སེམས་ས་བདུན་པ་ཆགས་རེད་ཟེར་ཡ་ཅིག་དེ་འདྲའི་གི་ལོ་རྒྱུས་ཅིག་ད་མདོ་ཡི་ནང་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་། འདི་ག་རེ་ལབ་དགོས་རེད་ཟེར་ན་སྤྱིར་བཏང་། ཚོགས་ལམ་ནས་ས་བདུན་པའི་བར་དུ་ལོ་ཁ་ཤས་ཅིག་མ་གཏོགས་མི་ཚེ་ཁ་ཤས་ཅིག་ལ་འགྲོ་ཐུབ་ཡ་དེ་འདྲ་ཡོད་མ་རེད། སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། བྱས་ཙང་ཡིན་པ་ཡིན་ན་ཡང་རང་དང་དམིགས་བསལ་གྱི་ལས་ཀྱི་འབྲེལ་བ་ཡོད་མཁན་དེ་འདྲས་ཅིག་བྱས། འོ་དེ་འདྲས་ཅིག་བྱུང་དུས་དེ་གི་ནུས་པ་ལ་བརྟེན་ནས་ཨ་ནི་ས་བདུན་པ་བར་དུ་ལས་སླ་པོ་ཕྱིན་འགྲོ་རེད་ཟེར་སྐད་ཆ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས། དེ་ཚོ་ཚང་མ་ག་རེ་ལབ་དགོས་རེད་ཟེར་ན། སྤྱིར་བཏང་སངས་རྒྱས་ཟེར་མཁན་དེ་ལ་ནུས་པ་ཆེ་ཆུང་དང་། ཡོན་ཏན་ཆེ་ཆུང་དང་། སྙིང་བརྩེ་བ་ཆེ་ཆུང་གི་སྙིང་བརྩེ་ཆེ་ཆུང་གི་ཁྱད་པར་འདྲ་པོ་མེད་པ་ཡིན་ན་ཡང་། རང་དང་ལས་ཀྱི་འབྲེལ་བ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་བསྟན་གྱི་ཡོད་རེད། ད་ཕན་ཡོན་བཞི་པ་དེ་ཨ་ནི་བསོད་ནམས་རྒྱ་ཆེན་པོ་བདེ་བླག་ཏུ་གསོག་པ་ཟེར་ནས་ཡོད་རེད། བསོད་ནམས་རྒྱ་ཆེན་པོ་དེ་ལས་སླ་པོ་བྱས་ནས་བསགས་ཐུབ་ཀྱི་རེད་གསུངས། བྱས་ཙང་ད། བསོད་ནམས་ག་འདྲ་བསགས་དགོས་རེད་ཟེར་དུས་ཡང་འདི་མདོ་ཡི་ནང་ལ་དེ་འདྲ་གསུངས་ཡོད་རེད། སྐྱབས་སོང་བསོད་ནམས་གཟུགས་ཡིན་ན། སྟོང་གསུམ་འདི་ཡང་སྣོད་དུ་ཆུང་ཟེར། སྐྱབས་འགྲོ་གཅིག་སེམས་ཀྱི་གཏིང་ནས་ཁོ་རྒྱུ་དང་རྒྱུ་དེ་སྐྱབས་འགྲོའི་རྒྱུ་དེ་ཚོ་ཚང་བའི་ཐོག་ནས་སྐྱབས་འགྲོ་ཡག་པོ་ཞིག་བྱས་པ་ཡིན་ན། དེ་ཡི་ཨ་ནི་བསོད་ནམས་དེ་ཨ་ནི་ཅིག་གཟུགས་འདྲ་བོ་ཅིག་ད་ཅ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཅིག་ནམ་མཁའ་དེ་ན་ཤོང་མ་ཐུབ་ཡ་ཅིག་ཡོད་རེད་ཟེར་ནས་དེ་འདྲས་གསུངས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་སྤྱིར་བཏང་ང་རང་ཚོ་སྐྱབས་གནས་དཀོན་མཆོག་ལ་དད་པ་ཡོད་བསྡད་པ། ཆོས་འདྲ་བོ་ཅིག་བྱེད། དགེ་བ་འདྲ་ཅིག་བསགས། དེ་འདྲས་བྱེད་ཀྱི་ཡོད་ཙང་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ལ་ཡང་སྐྱོན་འདྲ་བོ་ཟེར་ན་མི་འདུག་འདུག་ག་གཅིག་དེ་བསོད་ནམས་དེ་ཚོ་འཕྲོ་བརླག་བཏང་མཁན་གཅིག་ག་རེ་ཡོད་རེད་ཟེར་ན། སྤྱོད་འཇུག་ནང་དེ་འདྲས་གསུངས་ཡོད་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཡང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ང་ཚོ་ཁོང་ཁྲོ་ཟ་དུས། ཁོང་ཁྲོ་སྐད་ཅིག་མ་གཅིག་འདྲ་བོ་ཅིག་ཟ་བ་ཡིན་ན་ཡང་བསྐལ་པ་བརྒྱ་དང་སྟོང་བསགས་པའི་དགེ་བ་འཇོམས་འགྲོ་ཡ་ཅིག་གསུངས་ཡོད་རེད། འདི་མདོ་དང་བསྟན་བཅོས་མང་པོ་ནང་གསུངས་ཡོད་རེད། བསྐལ་པ་བརྒྱ་དང་སྟོང་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། སོ་སོ་ལས་རྟོགས་པ་མཐོ་བ་གཅིག་ལ། ཁོང་ཁྲོ་འདྲ་ཟ་བ་ཡིན་ན་ཁོང་ཁྲོ་སྐད་ཅིག་མ་གཅིག་ད་ཁོང་ཁྲོ་སེ་ཀན་གཅིག་འདྲ་བོ་ཅིག་ཟ་བ་ཡིན་ན་བསྐལ་པ་སྟོང་དུ་བསགས་པའི་དགེ་བ་འཇོམས་ཀྱི་རེད་ཟེར་ཡ་དང་། ནི་རང་དང་མཉམ་པ་དང་རང་ལས་ཏོག་ཙམ་དམའ་བ་དང་རྟོགས་པ་དམའ་བ་འདྲ་བོ་དེ་འདྲ་ཅིག་ལ་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་བསྐལ་པ་བརྒྱ་བསགས་པའི་དགེ་བ་འཇོམས་ཀྱི་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་ཞིག་ནི་གསུངས་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་ཁོང་ཁྲོ་ཟེར་ཡ་དང་ཕྲག་དོག་ཟེར་ཡ་དང་དེ་འདྲ་དེ་ང་རང་ཚོ་གི་སེམས་ནང་ལས་སླ་པོ་ཞིག་ནས་ཡོང་གི་ཡོད་ར། འོ་བྱས་ཙང་འོ་དེ་ཚོ་ད་གཟབ་གཟབ་བྱེད་དགོས་ཡ་གཅིག་རེད། ང་རང་ཚོ་དགེ་བ་བསགས་བཞག་པ་དེ་འཕྲོ་བརླག་བཏང་མཁན། སོ་སོ་སེམས་པ་ལྷོད་ལྷོད་དང་སྐྱིད་པོ་ཅིག་ཡོད་བསྡད་པ་དེ་ཡང་མེད་པ་བཟོ་མཁན། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས། ང་རང་ཚོའི་དགེ་བ་དང་བསགས་བཞག་པ་དང་དེ་ཚོ་འཕྲོ་བརླག་བཏང་མཁན་སྡུག་ཤོས་གཅིག་དེ་ཁོང་ཁྲོ་དེ་རེད། བྱས་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་དེ་འདྲས་ཅིག་གསུངས་ཡོད་རེད། སྡིག་པ་ད་མང་པོ་ཡོད་རེད། ཡིན་ན་ཡང་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་མཁན་དེ་ད་ཁོང་ཁྲོ་དེ་ནུས་པ་ཆེན་པོ་དེ་འདྲའི་སྡུག་ཅག་གནོད་པ་ཆེན་པོ་སྐྱེལ་མཁན་ཁོང་ཁྲོ་ནང་བཞིན་ཅིག་ཡོད་མ་རེད་ཟེར་གསུང་གི་ཡོད་རེད། སྤྱིར་བཏང་། འོ་དེ་ཚོ་ལ་འདི་རེད། ད་དེ་ཚོ་གཅིག་མདོ་ལ། མདོ་གི་ནང་ལ་སངས་རྒྱས་ཀྱིས་ལན་གཅིག་མ་ཡིན་པ་མང་པོ་གསུངས་བཞག་པ། དེ་ནས་མར་ད་ད་ལྟ་ངས་བསམ་བློ་བཏང་བྱས་ལབ་བསྡད་ཡ་དེ་དབུ་མའི་གཞུང་དེ་འདྲས་དང་། སྤྱོད་འཇུག་དང་། འོ་དེ་འདྲའི་གཞུང་མང་པོ་ནང་ལ་གསུངས་བཞག་པ་གཅིག་རེད། དེ་ཚོ་ག་ལབ་དགོས་རེད། ཅིག་བློ་ཡུལ་ལ་མ་ཤོང་བའི་བཟོ་འདྲ་བོ་དང་། དེ་འདྲའི་ཡིད་མ་ཆེས་པའི་བཟོ་འདྲ་བོ། དེ་འདྲའི་ག་བྱེད་ས་སུ་ཡོད་མ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་རང་ལ་ཡང་ཅིག་དོ་སྣང་བྱས་ནས་དངོས་ཡོད་ལ་ཅིག་ཞིབ་འཇུག་བྱེད་ཀྱི་ཡིན་ན། ཡང་ཅིག་ཞིབ་འཇུག་བྱེད་ན་ཞིབ་འཇུག་བྱེད་ས་གི་གཞི། ད་ལྟ་ངས་གོང་དུ་ཞུས་པའི་རྒྱུ་ཆ་དེ་འདྲའི་མང་པོ་ཡོད་རེད། དེ་ནས་ཕན་ཡོན་ལྔ་པ་དེ། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ་གསུངས་ཡོད་རེད། བྱས་ཙང་སོ་སོ་སྐྱབས་འགྲོ་ཡག་པོ་ཞིག་བྱེད་ཀྱི་ཡོད་ན། འདི་ལ་ནི་གཞན་དག་གི་གནོད་པ་དེ་འདྲ་ཡོང་གི་མ་རེད་ཟེར་ནས་གསུངས་ཡོད་རེད། བྱས་ཙང་འདི་མ་ཡོང་བ་དེ་དཔེར་ན་ད་ལྟ་བསམ་བློ་འདྲ་བོ་ཞིག་བཏང་བ་ཡིན་ན། སྐྱབས་འགྲོ་བྱེད་དུས་སྡིག་པ་རླབས་ཆེན་པོ་ཞེ་པོ་ཞིག་དག་འགྲོ་གི་འདུག་བསོད་ནམས་ཡང་རླབས་ཆེན་པོ་ཞེ་པོ་ཞིག་གསོག་གི་འདུག་བྱས་ཙང་དེ་འདྲ་ཡིན་དུས། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་མཁན་དང་། ད་དེ་འདྲའི་སྤྱིར་བཏང་ནི་ཅིག་ཡོང་ས་རེད་བསམ་བསམ་ཅིག་གོ་ཐུབ་ས་ར། ཨ་ནི། དེ་ལ་ནམ་རྒྱུན་ ལམ་རིམ་གྱི་གཞུང་དེ་འདྲ་ནང་ལོགས་ལ་ལོ་རྒྱུས་གཅིག་གསུངས་ཡོད་རེད། འདི་ངས་གཅིག་བཤད་པ་ཡིན་ན། འདི་འདྲ་གཅིག་ཡོད་རེད། དགེ་སློང་གཅིག་ལ་ཨ་ནི་སྦྱིན་བདག་གཅིག་གིས་རས་གཅིག་ཕུལ་རེད། ན་བཟའ་བཟོ་ཡག་གི་རས་གཅིག་ཕུལ་རེད། ད་དེ་ཕུལ་བ་དེ་རྐུན་མ་གཅིག་གིས་ཧ་གོ་འདུག་བྱས་ཙང་ཨ་ནི་རྐུན་མ་དེ་དེ་རིང་དགོང་དག་ཡོང་བྱས་ཨ་ནི་ཁོ་རང་སྒོམ་རྒྱག་ས་དེའི་སྒེའུ་ཁུང་ནས་ལག་པ་བརྐྱངས་བྱས་ཨ་ནི་རས་དེ་རྐུན་མ་རྒྱག་གར་འགྲོ་རེད། དེ་འགྲོ་དུས་ཙམ་པ་ལ། དགེ་སློང་དེ་གིས་རྐུན་མ་དེའི་ལག་པ་ནས་འཇུས། འདི་ལ་རྒྱུག་པ་གསུམ་གཞུས་རེད། ཨ་ནི་རྒྱུག་པ་རེ་རེ་གཞུ་དུས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ལབ་བྱས། སྐྱབས་འགྲོ་གི་ཚིག་གསུམ་དེ་འདོན་གྱི་འདོན་གྱི། ཚིག་རེ་རེ་འདོན་དུས་རྒྱུག་པ་རེ་རེ་གཞུས་བྱས་རྒྱུག་པ་གསུམ་གཞུས་རེད། བྱས་ཙང་ད་རྐུན་མ་དེ་ཕར་བྲོས་ནས་འགྲོ་དུས་ཨ་ནི། ཟམ་པ་ཅིག་ནམ་རྒྱུན་གདོན་འདྲེ་མང་པོ་ཡོང་བསྡད་ས་གི་ཟམ་པ་ཅིག་གི་སྒང་ལ་བསྡད་ནས། ཨ་ནི་ཁོ་སྐྱབས་འགྲོ་དེ་འདྲ་ཧ་གོ་གི་ཡོད་ས་མ་རེད། བྱས་ཙང་། སངས་རྒྱས་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། གསུམ་མ་གཏོགས་མེད་པ་དེ་སྟབས་ཡག་སོང་མ་གཏོགས། བཞི་ལྔ་ཞིག་ཡོད་པ་ཡིན་ན་དེ་རིང་ང་བསད་ས་རེད་ཟེར། ཁོ་གིས་སྐད་ཆ་དེ་འདྲ་ཞིག་ལབ་ཞིག་བསྡད་དེར་ད་དེ་ཟམ་པ་དེ་སྒང་ལ། བྱས་ཙང་ཁོ་རང་གི་དོན་དག་ཧ་གོ་གི་ཡོད་མ་རེད། སེམས་ནས་དད་པ་ཡོད་ག་འདི་ག་སེ་ཡོད་མ་རེད། དོན་དག་ཧ་གོ་གི་མེད་པ་ཡིན་ཙང་། བྱས་ཙང་། དོན་དག་ཧ་གོ་གི་མེད་པ་དེ་ད་ལྟ་ཁོ་རང་སྐད་ཆ་བཤད་སྟངས་དེ་ལ་བརྟེན་ནས་ཧ་གོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སེམས་ནས་དད་པ་ཡོད་མ་རེད། དོན་དག་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ཁ་ནས་ཚིག་འདི་ལབ་པ་ཙམ་གྱིས་དེའི་ཉི་མ་དེ་ན། འདི་ཟམ་པ་འདི་ལ་གདོན་འདྲེ་དེ་ཚོ་སླེབས་ཡོད་མ་རེད། ཡོ་དེ་འདྲའི་གི་ལོ་རྒྱུས་ཅིག་ད་ལམ་རིམ་གྱི་གཞུང་མང་པོའི་ནང་དེ་འདྲས་གསུངས་ཡོད་རེད། ད་ཕན་ཡོན་དྲུག་པ་འདི་ལ་ངན་སོང་གི་སྐྱེ་བ་ལྡོག་པ་ཟེར་ནས་གསུངས་ཡོད་རེད། ད་འདི་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། ཁོ་སྐྱབས་འགྲོ་བྱེད་དུས་བསོད་ནམས་རླབས་ཆེན་པོ་བསགས། སྡིག་པ་རླབས་ཆེན་པོ་ཞིག་དག་གི་ཡོད་པ་ཡིན་ཙང་ད་ངན་སོང་ལ་སྐྱེ་གི་མ་རེད་ཟེར་ཡ་དེ་སྤྱིར་བཏང་ནི་གོ་ཐུབ་ས་རེད། ད་ལྟ་ངས་འོག་ཏུ་ད་གིན་སྔོན་མ་གོང་དུ་བཤད་པ་ནང་བཞིན་མི་དགེ་འོག་ཏུ་ལ་ཡང་མ་ཅིག་སྐྱབས་འགྲོ་བྱེད་སྟངས་དང་དེ་འདྲ་ཅིག་བཤད་དགོས་དྲན་སོང་། ཨ་ནི། དེ་དུས་བྱེད་སྟངས་ཡོང་གི་རེད། ཡིན་ན་ཡང་ང་རང་ཚོ་ནམ་རྒྱུན་ནས་ཅིག་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་གོམས་གཤིས་འདྲ་བོ་ཅིག་ཡོད་རེད། ད་དེ་ལུང་པ་མང་པོ་ལ་རེད། བོད་དང་ག་བ་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་དར་བསྡད་ས་སྤྱི་ཚོགས་མང་པོ་ཅིག་ལ་འདི་གོམས་གཤིས་འདི་ཡོད་རེད། དཔེར་ན་སྐྱབས་འགྲོ་དང་ལས་འབྲས་དང་དེ་འདྲའི་ལབ་དུས་གནས་ཚད་དམའ་པོ་ཅིག་སོ་སོ་དམའ་པོ་ཅིག་ལ་བརྩི། ཨ་ནི། དེ་གནད་འགག་ཆེན་པོ་ཅིག་ཡིན་པ་འདི་བསམ་བློ་མ་འཁོར་བ་བྱས། ཆོས་ཅིག་མིང་སྐད་གྲགས་ཆེན་པོ་ཡོད་པ་གནས་ཚད་མཐོ་པོ་དེ་ལས་མཐོ་བ་ཅིག་ག་རེ་འདུག་འདི་ལས་མཐོ་བ་ཅིག་ག་རེ་འདུག་འོ་འདུག་ལྟ་ནས་བྱེད་བསྡད་ཅིག་དགའ་པོ་ཡོད་རེད། འདི་ད་ལྟ་ང་རང་ཚོ་གི་གནས་སྟངས་འདི་ལ་ལྟ་བ་ཡིན་ན། སྐྱབས་འགྲོ་དང་ལས་འབྲས་དང་དེ་ཚོ་གལ་ཆེ་ཤོས་ཡག་ཤོས་ཉེན་ཁ་མེད་པ། ལས་ཀ་བྱེད་སོ་སོ་ཉམས་ལེན་བྱེད་བདེ་བ། ཤེས་ཡ་ལས་སླ་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད། བྱས་ཙང་ང་རང་ཚོ་ཚང་མའི་ཁ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་ཚིག་དེ་ཚོ་འདོན་ཡ་འདུག་བ། དེ་འདྲས་ཅིག་ཆགས་བསྡད་ཡོད་རེད། སྔོན་མ་བོད་ལ་ཇོ་བོ་རྗེ་ཕེབས་པའི་སྐབས་ལ། ཨ་ནི་ཇོ་བོ་རྗེ་གི་སྐྱབས་འགྲོ་ལས་འབྲས་ད་དེ་ཚོ་ཤུགས་ཆེན་པོ་གསུངས་རེད། ཅིག་དབང་དང་ད་དེ་འདྲའི་ལྷག་པར་དུ་སྔགས་བླ་མེད་ཀྱི་དབང་དང་དེ་འདྲའི་གནང་བའི་ད་དེ་ཅིག་གསང་བ་ཞེ་པོ་བྱས་ནས་མི་གཅིག་གཉིས་ལ་དེ་འདྲའི་གནང་བ་མ་གཏོགས་སྤྱིར་བཏང་ནས་མི་དམངས་ལ་དབང་དེ་འདྲའི་གནང་བའི་ལོ་རྒྱུས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། ཨ་ནི། སྐབས་དེ་དུས་བོད་པ་ཚོ། ད་འདི་བསྟན་པ་སྔ་དར་འདི་གི་དངོས་ཀྱི་སངས་རྒྱས་ཀྱི་བསྟན་པ་ཡག་པོ་ཡོད་བསྡད་པ་དེ་གཅིག་ཉམས། ཇོ་བོ་རྗེ་ཕེབས་དུས་གཞི་ནས་བསྟན་པ་ལ་དག་ཐེར་བྱས་ནས་ཡང་བསྐྱར་ཡར་གསར་པ་ཞིག་དར་ཡ་འགོ་བཙུགས་ཡོང་དགོས། བྱས་ཙང་སྐབས་དེ་དུས་མི་མང་པོ་ཅིག་གིས་ཇོ་བོ་རྗེ་ལ་མཐོང་ཆུང་གི་བཟོ་འདྲ་བོ་བྱས་ནས་སྐད་ཆ་འདི་འདྲ་བཤད་མཁན་བྱུང་རེད། བླ་མ་སྐྱབས་འགྲོ་པ་བླ་མ་ལས་འབྲས་པ་ཟེར་ནས། ཁོ་ལ་སྐྱབས་འགྲོ་དང་ལས་འབྲས་མ་གཏོགས་བཤད་ཡ་ཡོད་མ་རེད་ཟེར་ནས་མཐོང་ཆུང་གི་བཟོ་འདྲ་བོ་བྱས་ནས་སྐད་ཆ་བཤད་མཁན་བྱུང་རེད། ཡིན་ན་ཡང་གནས་ཚུལ་འདི་ཇོ་བོ་རྗེ་གིས་གསན་དུས་ཙམ་པ་ལ་ངའི་མིང་འདི་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་འདི་ང་ལ་མིང་འདོགས་བཏགས་བཞག་པ་དེ་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་དེ་འདྲས་གསུངས་རེད། བྱས་ཙང་འདི་འདྲས་ཡིན་དུས་ད་ལྟ་ང་རང་ཚོ་སོ་སོའི་རྒྱུད་ཚོད་ལ་བལྟས་ནས་མཐོ་བ་ག་བ་ཡོད་ན་འདི་ལ་ལག་པ་འཇུ་མ་བསྡད་པ་བྱས་ནས་ཅིག་སོ་སོ་དང་སོ་སོ་ཡོད་ས་གི་ས་མཚམས་དེ་ནས་ཡར་འགྲོ་ཡ་གི་བསམ་བློ་བཏང་ན་འདི་བསྟན་པ་དང་ཡག་ག་དང་འདི་ཡོད་རེད། ཡིན་པ་ཡིན་ན་ད་ལྟ་ངས་འདི་ལབ་དུས་ཅིག་གནས་ཚད་མཐོ་བའི་ཅིག་དབང་དང་ཅིག་དང་འདི་ཚོ་རྩ་བ་ཉིད་ནས་མ་ཞུ་ཟེར་གི་མེད། ཁོ་ འདི་རེད། ད་ལྟ་ང་རང་ཚོ་ལག་ལེན་ཁ་ཐུག་ལག་ལེན་བསྟར་ས་དེ་ཤུགས་རྒྱབ་ས་དེ་འདི་འདྲས་ཅིག་ལ་བརྒྱབ་ནས་ཨ་ནི་གོང་མའི་གོང་མ་དེ་ཚོ་ཡང་སོ་སོ་ཅིག་ཞུས་ཐུབ་པ་ཡིན་ན་མང་པོ་ཅིག་ཨམ་ཅོག་གོ་བ་ཙམ་གྱིས་ཡང་བསོད་ནམས་བསགས་ཡ་བག་ཆགས་ཆེན་པོ་བཞག་ཡ་དེ་འདྲས་ཡོད་རེད། བྱས་ཙང་ཉམས་ལེན་ཚུལ་བཞིན་དུ་བྱེད་མ་ཐུབ་པ་ཡིན་ན་ཡང་དེ་འདྲས་ཅིག་འོ་དེ་འདྲའི་གི་ཅིག་རིགས་དེ་ཅིག་དབང་དང་རྗེས་གནང་གི་རིགས་འདྲ་བོ་ཁ་ཤས་དེ་འདྲའི་ཐོབ་པ་ཙམ་གྱིས་ཡང་སོ་སོ་ལ་བག་ཆགས་ཆེན་པོ་བཞག་ཡ་དེ་འདྲའི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་ཡིན་པ་ཡིན་ན་ངས་གཙོ་བོ་ག་རེ་ལབ་ཀྱི་ཡོད་ཟེར་ན། གང་ལྟར་སོ་སོ་གི་ཡོད་ས་གི་ས་ཆ་དེ་ནས་ཡ་ཅིག་རྩིག་གདན་ཁང་པ་ལ་མ་སོང་ན་རྩིག་གདན་འདྲ་བོ་དེ་བརྟན་པོ་བྱས་ནས་ཡར་འགྲོ་ཡ་དེ་གལ་ཆེན་པོ་ཡོད་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད། ཕན་ཡོན་བདུན་པ་འདི་གནས་སྐབས་དང་མཐར་ཐུག་གི་ཨ་ནི་འདོད་དོན་མང་པོ་འགྲུབ་ཀྱི་རེད། དེ་འདྲའི་གསུངས་ཡོད་རེད། ཨ་ནི་མདོ་ཡི་ནང་ལ་ག་རེ་ཚིག་སྙིང་རྗེ་པདྨ་དཀར་པོ། འོ་དེ་མདོ་ཡི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཀུན་དགའ་བོ་སངས་རྒྱས་ལས་སྐྱེས་པའི་དགེ་བའི་རྩ་བ་དེ་མི་འདོད་ན་ཡང་འབྲས་བུ་མྱ་ངན་ལས་འདས་པ་ཡོང་གི་རེད་ཟེར་ནས་གསུངས་ཡོད་རེད། ད་འདི་ག་རེ་ལབ་དགོས་རེད་ཟེར་ན། ཀུན་དགའ་བོ་ལ་མིང་འདི་འབོད་ནས་སངས་རྒྱས་ཀྱིས་མར་གསུངས་རེད། ག་རེ་གསུང་དགོས་རེད་ཟེར་དུས། སངས་རྒྱས་ལས་སྐྱེས་པའི་དགེ་བའི་རྩ་བ། སངས་རྒྱས་ལ་དད་པ་བྱེད་པའི་དགེ་བའི་རྩ་བ། ཨ་ནི་སངས་རྒྱས་ཟེར་དུས་མཚོན་པ་ཙམ་རེད། ཆོས་དང་དགེ་འདུན་དང་ཚང་མ་གཅིག་པ་རེད། བྱས་ཙང་གཅིག་སངས་རྒྱས་ཀྱི་གཅིག་རྟེན་ལ་ཡ་གཅིག་ཕྱག་འཚལ་ཡ་འདྲ་བོ། དད་པ་བྱེད་ཡ་འདྲ་བོ། མཇལ་བ་འདྲ་བོ། ད་དེ་ཚོ་ཚང་མ་འགྲོ་གི་རེད། སྐྱབས་འགྲོ་བྱེད་པ། འོ་དེ་འདྲས་ཀྱི་བྱེད་སོ་སོ་གི་བྱས་ནས་བྱས་བཞག་པའི་དགེ་བའི་རྩ་བ་དེ་སོ་སོ་འདོད་པ་མེད་ན་ཡང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད་ཟེར་ནས་གསུངས་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་སྤྱིར་བཏང་དགེ་བ་ཡིན་ཚད་ཚང་མ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཐུབ་ཀྱི་མ་རེད། འདི་འགྲོ་ཡ་དེ་ལས་སླ་པོ་ཡོད་མ་རེད། དཀའ་ལས་ཁག་པོ་ཅིག་ཡོད་རེད། ཐར་པའི་རྒྱུ་ལ་འགྲོ་བ་ལ། ད་ཁྱེད་ཚོ་ལམ་རིམ་གྱི་ཁྲིད་མང་པོ་ཞུ་མྱོང་དུས་ཅིག་བྱས་ན་གོ་མྱོང་ཡོད་རྒྱུ་རེད། ཐར་པའི་རྒྱུ་ལ་འགྲོ་བ་ལ། སོ་སོ་དགེ་བ་བསགས་མཁན་མི་དེ་ངེས་འབྱུང་གི་བསམ་པས་ཅིག་བསམ་བློ་ཞིག་བཏང་ཅིག་འགྲོ་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་བ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ལ། བྱང་ཆུབ་ཀྱི་སེམས་དེ་འདྲའི་ཅིག་བསམ་བློ་བཏང་བྱས་དགེ་བ་བསགས་དགོས་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་གི་འགྲོ་སྟངས་དེ་འདྲས་ཅིག་རེད། དེ་འདྲས་ཀྱི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་འདྲས་ཅིག་བསམ་བློ་བཏང་ཡ་འདྲ་བོ་ཅིག་མེད་པ་ཡིན་ན། མ་མཐའ་བཅོས་མ་ཚུན་ཆད་ཀྱི་ཅིག་ཁ་ཐུག་དེ་ལ་ཀུན་སློང་བཅོས་ཡ་དང་དེ་འདྲས་བསམ་བློ་བཏང་ཡ་འདྲ་བོ་ཅིག་མེད་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། འཁོར་བ་ནང་ལོགས་འཁོར་བསྡད་ཡ་གི་རྒྱུ་ཅིག་ཆགས་ཀྱི་ཡོད་རེད། ག་ལ་དུ་ལས་དགེ་བ་ཡིན་ན་ཅིག་ལྷ་དང་མི་སྐྱེ་བ་ལེན་བྱེད་རྒྱུ་འདྲ་བོ་ཅིག་དང་། མི་དགེ་བ་ཡིན་ན་ལྟ་ཅི་སྨོས་རེད། བྱས་ཙང་དེ་རྒྱུ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་དཀོན་མཆོག་ལ་བརྟེན་ནས་ཨ་ནི་དགེ་བ་བསགས་བཞག་པ་དེ་སངས་རྒྱས། ལྷག་པར་དུ་ད་ལྟ་དངོས་སུ་གསུང་ས་དེ་སངས་རྒྱས་རེད་བ། སངས་རྒྱས་ལ་བརྟེན་ནས་དད་པ་བྱེད་པ་དང་ཕྱག་འཚལ་བ་དང་ཅིག་སྐྱབས་འགྲོ་བྱེད་པ་ག་འདྲས་ཡིན་ན་དེ་འདྲས་ཀྱི་དགེ་བ་བསགས་བཞག་པ་དེ་ཨ་ནི་དེ་འདྲས་ཀྱི་ཀུན་སློང་གང་མེད་པ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། ཐར་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། དེ་འདྲས་གསུངས་ཡོད་རེད། འདི་ག་རེ་རེད་ཟེར་དུས་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་ཟེར་ནས་གསུང་ཡ་དེ་རེད། བྱས་ཙང་ཞིང་གི་མཐུ་ལ་བརྟེན་པའི་ནི་དགེ་རྩ་བསགས་ཟེར་ཏེ། ང་རང་ཚོ་ད་ལྟ་ཅིག་སེམས་ནང་ལོགས་ཀྱི་བསམ་བློ་བཏང་སྟངས་ཀྱི་ནུས་པ་དེ་ཤུགས་ཆེན་པོ་མེད་དུས་གནས་ཚད་དམའ་པོ་ཅིག་ཡིན་པའི་སྐབས་ལ་ཞིང་གི་མཐུ་ལ་བརྟེན་ཡ་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཁོ་ཡག་པོ་ཆགས་ཡ་གི་ཐབས་ཤེས་དེ་ཐབས་ཤེས་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་ཟེར་ནས་གསུང་ཡ་འདི་གསུངས་རེད། མན་ངག་ཟེར་དུས་སྤྱིར་བཏང་གི་ཅིག་ག་ལབ་དགོས་རེད། བྱེད་སྟངས་འདྲ་བོ་ཞིག་མ་ཡིན་པ། ཁོ་ཅིག་ནུས་པ་ཆེན་པོ་ཐོན་བསྡད་མཁན་གྱི་གནས་ཐབས་ཤེས་ཟབ་པོ་ཅིག་ཡིན་ཟེར་གོ་རེད། བྱས་ཙང་ཞིང་གི་མཐུ་ལ་བརྟེན་པ་ཟེར་དུས་འོ་འདི་རེད། བྱས་ཙང་སངས་རྒྱས་དང་དེ་འདྲ་ལ་བརྟེན་ནས་དགེ་བ་བསགས་བཞག་པ་དེ་སོ་སོ་ཀུན་སློང་བཟང་པོ་དང་དེ་འདྲ་གང་ཡང་མེད་པ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ། ཐར་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། འོ་དེ་གསུངས་ཡོད། ད་འདི་ངས་འོག་དེ་ཆ་ལ་ཞུས་བཞག་པ་ཡིན་ན། ཨ་ནི་ཕན་ཡོན་བརྒྱད་པ་དེ་མྱུར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་ཡ་དེ་རེད། ད་དེ་མ་མདོར་བསྡུས་ཤིག་ཞུས་བཞག་ན་འགྲིག་གི་འདུག་ཁོ་དགེ་བ་ཆེན་པོ་དེ་འདྲས་ཅིག་བསགས། ད་ལྟ་གང་དུ་ཤོར་འདི་འདྲས་ཅིག་བྱུང་གི་ཡོད་པ་ཡིན་ཙང་། ཁོ་ཡང་བསྐྱར་ཁོ་མི་ལུས་ཐོབ་ཡ་དང་། ད་ད་ལྟ་སྐྱབས་འགྲོ་དང་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ཙང་མ་འོངས་པ་ཡིན་ན་ཡང་སྐྱབས་འགྲོ་བྱེད་ཡ་གི་གོ་སྐབས་ཅིག་བྱུང་བསྡད་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་པ། འོ་ད་འདི་འདྲས་བྱུང་དུས་ཨ་ནི་ཁོ་འདི་ལ་ཉམས་ལེན་བྱས་ནས་ཨ་ནི་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་ལ་འགྲོ་གི་རེད་ཟེར། འོ་འདི་འདྲས་གསུངས་ཡོད་རེད། བྱས་ཙང་ཕན་ཡོན་བརྒྱད་དེ་ཚོ་བསམ་བློ་བཏང་བྱས། དེ་སོ་སོ་སྐྱབས་འགྲོ་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཅིག་ནམ་རྒྱུན་ནས་ཅིག་ཕྱག་དང་ཅིག་ འཚོལ་ཡ་འདྲ་བོ་དང་མཆོད་པ་འདྲ་བོ་སོ་སོ་གི་སྔགས་བགྲང་ཡ་འདྲ་བོ་འོ་དེ་ཚོ་ཁྲིད་དེ་གལ་ཆེན་པོ་ཡིན་པ་འོ་དེ་དེ་འདྲས་ཅིག་གོ་དགོས་རེད། ད་ངས་སྐྱབས་འགྲོའི་སྐོར་ལ་བཤད་ཡ་དེ་ད་འདི་གི་འོག་དེ་ལ་བསླབ་བྱ་ཟེར་ཡ་ཅིག་ཡོད་རེད། ད་འདི་ད་མདོར་བསྡུས་ཅིག་ཉུང་ཉུང་ཅིག་གི་ཐོག་ནས་ཚར་འགྲོ་གི་རེད། ད་ཡིན་ཙང་ད་ལྟ་ངས་དེ་ལ་ཁ་སང་སྔོན་མ་གོང་དུ་བཤད་བཞག་པ་དེ་ཡང་བསྐྱར་སྐོར་ར་ཅིག་བརྒྱབ་ནས་དང་པོ་དེ་ལ་ངས་ཅིག་མདུན་ལ་ཐུབ་པའི་སྐུ་མ་ཅིག་བསམ་བློ་བཏང་སྟངས་ད་དངོས་སུ་དེ་འདི་རེད། ད་དངོས་སུ་སོ་སོ་ལག་ལེན་བསྟར་སྟངས་འདྲ་བོ་ཅིག་ད་ལྟ་བར་དུ་ང་ཚོ་ཉི་མ་མང་པོ་ཅིག་གི་རིང་ག་ལ་སྐྱབས་འགྲོ་གི་བྱེད་སྟངས་ཀྱི་རྣམ་གཞག་ཟེར་ན་མི་འདུག་ཁོ་རང་གི་ད་འགྲོ་སྟངས་དང་དེ་ཚོ་མང་པོ་ཅིག་བཤད་རོགས། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་སེམས་ལ་ངེས་པ་གཞི་བཞག་བྱས་ནས་ད་སྐྱབས་འགྲོ་རང་བྱེད་དུས་ག་འདྲ་བྱེད་དགོས་རེད་ཟེར་རེད། འདི་རེད། ད་དེ་གི་ནང་ནས་དང་པོ་ངས་ཅིག་སྤྱིར་བཏང་སྐྱབས་འགྲོ་སྐྱབས་ཡུལ་འདི་ལ་སྐྱབས་ཡུལ་དང་ཚོགས་ཞིང་དེ་ཚོ་ལ་ད་མང་པོ་གསུངས་ཡོད་རེད། གཏིང་ཟབ་པོ་རྒྱ་ཆེན་པོ་དེ་འདྲའི་མང་པོ་ཡོད་རེད། ཡིན་ན་དེ་འདྲའི་མང་པོ་ཅིག་མ་གོ་བ་བྱས། མདུན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བསྒོམ་བྱས། ཨ་ནི་ཅིག་སྐྱབས་འགྲོ་བྱེད་སྟངས་འདྲ་པོ་ཅིག་མ་ཅིག་བཤད་ཀྱི་ཡིན། ད་དེ་རིང་དུས་ཚོད་དབང་གིས་སྐྱབས་འགྲོ་བྱེད་སྟངས་འདྲ་པོ་མ་བྱུང་བ་ཡིན་ན་ཡང་སྐུ་བསྒོམ་སྟངས་འདི་ངས་མ་ཅིག་བཤད་ཀྱི་ཡིན། མ་བཤད་ནས་ཡང་ཁྱེད་རང་ཚོ་འདི་བསམ་བློ་བཏང་། ང་ཚོ་ཏོག་ཙམ་ཅིག་བསམ་བློ་འདྲ་པོ་ཞིག་བཏང་། འོ་དེ་འདྲས་ཅིག་བྱས། འོ་དེ་བྱེད་དུས་ད་ད་ལྟ་ཕན་ཡོན་དེ་ཚོ་དྲན་དགོས་རེད། ཕན་ཡོན་རྒྱ་ཆེན་པོ་གསུངས་བཞག་ཡོད་རེད། ད་གིན་ངས་མ་ལབ་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ནང་ལོགས་ལ་སྐུ་དང་ཡེ་ཤེས་དང་ཡོན་ཏན་དེ་ཚོ་ད་ཚང་མ་ལྡན་བསྡད་པའི་སངས་རྒྱས་ཀྱི་སེམས་ཅིག་དྲན་པ་ཡིན་ན། སངས་རྒྱས་ཀྱི་སྐུ་ཅིག་དྲན་པ་ཡིན་ན། ཨ་ནི་དེ་ལ་ནི་སེམས་གཞོལ་ནས་ཕ་ཁོ་སེམས་དེ་ལ་གོམས་གཤིས་ཐེབས་ནས་འདི་གི་ཕྱོགས་ལ་འགྲོ་གི་རེད། དེ་འདྲས་ཅིག་ཡོད་རེད། ད་ནམ་ཞིག་མཐའ་མ་དེ་ལ་སོ་སོའི་མི་ཚེ་མཐའ་མ་དེ་ལ་སོ་སོ་ལ་ཅིག་ནད་ན་ཚ་ལ་སོགས་པ་དང་དེ་འདྲས་ཀྱི་དཀའ་ངལ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་བས་ག་རེ་ཟ། ནམ་ཞིག་དེ་ནི་ན་ཞིང་མི་བདེ་ནས། ཤི་ལ་ཐུག་པའི་སྡུག་བསྔལ་བྱུང་བ་ན། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། སྡུག་བསྔལ་ཚོར་བས་འཕྲོག་པ་ཡོང་མི་འགྱུར། བྱས་ཙང་སྐབས་དེ་དུས་ཡང་ད་ང་ཚོ་ཆོས་བྱེད་བསྡད་མཁན་ཅིག་གིས་མི་ཚེ་ནང་ལོགས་ལ་འུ་ཐུག་ཐབས་ཟད་ཀྱི་དཀའ་ངལ་ཅིག་བྱུང་སོང་ན་ཆོས་དེ་དྲན་གྱི་རེད་ད། ད་འདི་ལ་སྐྱབས་བཅོལ་ན་མ་གཏོགས་རེ་བ་བྱས་ན་མ་གཏོགས་ད་ཐབས་ཤེས་གཞན་དག་རྫོགས་རོགས། བྱས་ཙང་དེ་ཅིག་དྲན་ཡོང་དགོས་རེད། བྱས་ཙང་དེ་འདྲས་ཅིག་དྲན་པའི་སྐབས་ལ་གང་ལྟར་ནས་སྦྱོང་བརྡར་འདྲ་བོ་ཏོག་ཙམ་བྱུང་བ་ཡིན་ན། སྐབས་དེ་དུས་ཅིག་གཞན་དག་ཁ་མ་བྱུང་བ་ཡིན་ན་ཡང་སངས་རྒྱས་ཀྱི་སྐྱབས་འགྲོ་རྒྱ་ཆེན་པོ་མ་བྱུང་བ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་གཟུགས་ཅིག་དྲན་པ་ཡིན་ན། ཨ་ནི་ད་གིན་ངས་གོང་དུ་བཤད་པ་ནང་བཞིན་ཕན་ཡོན་དེ་ཚོ་ད་ལྟ་བཤད་མ་ཐག་པ་ཡིན་པ། བྱས་ཙང་འོ་དེ་འདྲས་ཀྱི་ཕན་ཡོན་ཆེན་པོ་ཅིག་ཡོད་རེད། ཨ་ནི་ཅིག་དེ་འདྲས་ཅིག་དྲན་པ་ཡིན་ན་མ་འོངས་པ་ན་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡ་དེ་འདྲས་ཡག་པོ་ཡོང་གི་རེད། ད་འདི་སྐྱེ་བ་ཕྱི་མ་གཅིག་པོ་སྐད་ཆ་མ་རེད། ཁོ་དེ་འདྲས་ཅིག་དྲན་པ་ཡིན་ན་སེམས་དེ་ཅིག་མ་ཅིག་ལྷིང་འཇགས་པོ་རེ་ཅིག་དང་ལྷོད་ལྷོད་ཅིག་ཆགས་འགྲོ་གི་རེད། བྱས་ཙང་འོ་དེ་འདྲ་ཡིན་དུས་དེ་རིང་ཕལ་ཆེར་དུས་ཚོད་ལ་བལྟས་ན་སྐྱབས་འགྲོ་བྱེད་སྟངས་ཅིག་མགོ་མཇུག་ཚང་བ་ཅིག་མ་བྱུང་བ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་སྒོམ་སྟངས་འདྲ་པོ་ཁ་སང་སྔོན་མ་ངས་བྲེལ་བ་ཚ་པོ་ཅིག་ཐོག་ལ་ཅིག་བཤད་ཡིན། དེ་རིང་མ་ཅིག་བཤད། ཨ་ནི་ང་རང་ཚོ་ཆ་ལ་བསམ་བློ་ཞིག་བཏང་། འོ་དེ་འདྲ་ཅིག་བྱེད་ཀྱི་ཡིན། ད་དཔེར་ན། དེ་འདྲའི་ཅིག་རང་གི་མདུན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་བོ་ཅིག་བསམ་བློ་བཏང་ཡིན་ན་སྤྱིར་བཏང་ངས་ཁ་སང་སྔོན་མ་རོབ་ཙམ་བཤད་ཡིན། ད་སོ་སོ་སྤྱིར་བཏང་ནས་དཔེ་ཆ་ནང་ལ་མར་གསུངས་དུས་སོ་སོ་མར་བསྡད་སྐྱིལ་ཀྲུང་བྱས་ནས་བསྡད། འོ་དེ་འདྲས་བྱས་ནས་གསུངས་ཡོད་རེད། ཡིན་ན་ཡང་ད་སྐྱིལ་ཀྲུང་དང་དེ་འདྲའི་གོམས་གཤིས་མེད་པ་ཡིན་ན་སྐྱིལ་ཀྲུང་དེ་ཡང་དཀའ་ལས་ཁག་པོ་ཡོད་རེད། རྐང་པ་ན་ཡ་ན་ཡ་དང་ག་འདྲས་ནས་ཡོང་གི་རེད། བྱས་ཙང་འདི་ཡིན་དུས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡང་ཁག་མ་རེད། སོ་སོ་གི་ཅིག་ནམ་རྒྱུན་བསྡད་སྟངས་གོམས་གཤིས་ག་འདྲས་ཡོད་ན་སོ་སོ་གཟུགས་པོ་ལ་ག་འདྲས་བདེ་བ་ཡོད་ན་དེ་འདྲས་ཅིག་ཕར་བསྡད། ཁོ་རྐང་པ་བརྐྱང་དགོས་ན་འདྲ། རྐང་པ་ན་གི་འདུག་ན་རྐང་པ་བརྐྱང་དགོས་ན་ཡང་འགྲིག་གི་རེད། ཨ་ནི་རྐུབ་བཀྱག་སྒང་ལ་བསྡད་པ་ནང་བཞིན་བྱས་ནས་མར་བསྡད་ན་འདྲ། སྐྱིལ་ཀྲུང་བྱས་ནས་བསྡད་ཀྱི་ཡིན་ན་འདྲ། འོ་དེ་འདྲས་བྱས་ནས་བསྡད་ནས་ཨ་ནི་གཟུགས་པོ་ཁ་ཐུག་བསྡད་ཡ་དེ་ཏོག་ཙམ་གལ་ཆེན་པོ་ཡོད་རེད། གཟུགས་པོ་མར་སྒུར་སྒུར་བྱས་ནས་བསྡད་ན་མི་ཉོབ་ཏོ་ཆགས་ཡོང་ཡ་འདྲ་པོ་དང་། འདི་འདྲ་ཅིག་ཡོད་རེད། སོ་སོ་ཤེས་པ་ཡིན་ན་ཁ་ཐུག་བསྡད་ན་གྲུང་ང་འདྲ་བོ་ཅིག་ཡོང་གི་རེད། ཨ་ནི་ནམ་རྒྱུན་ད་འདུལ་རྣམ་སྣང་གི་ཆོས་བདུན་ཟེར་ན་འདི་འདྲའི་གྲངས་ཀ་བརྩི་ཡ་ཡོད་རེད། ད་འདི་འདྲའི་མང་པོ་ཧ་མ་གོ་བ་བྱེད། ཨ་ནི་མགོ་འདི་ཡར་འདུག་སེ་ཡར་ལྟ་བསྡད་མཁན་འདྲ་བོ་མ་བྱེད་པ་བྱེད། ཏོག་ཙམ་མར་སྒུར་སེ་བྱེད། ཨ་ནི་སོ་སོ་གི་འདི་ལྕེ་ལེ་འདི་ཡར་རྐན་ལ་ཡར་ཏོག་ཙམ་སྦྱར་བསྡད་མཁན་འདྲ་བོ་ཅིག་རེད། ཤུགས་རྒྱབ་ནས་སྦྱར་རྒྱུ་ཡོད་མ་རེད། ད་སོ་སོ་རང་བཞིན་ག་འདྲས་འདི་འདྲས་ཅིག་སྒང་ལ་བཞག་མཆུ་ཏོ་དང་སོ་དང་དེ་ཚོ་རང་བཞིན་ཞིག་ནི་སྒང་ལ་བཞག་ རྐང་བཙུགས་ནས་ཁ་བཙུམ་པ་དང་ཁ་གདངས་པ་དེ་འདྲ་བྱས་ན་ཡང་བདེ་པོ་ཡོང་གི་མ་རེད། འོ་དེ་འདྲ་བྱས། ཨ་ནི་སོ་སོ་མདུན་ལ་ཅ་ལག་ཅིག་དང་ཅིག་འདྲ་མ་འདྲ་ཁྲ་ཁྲ་པ་འདྲ་མང་པོ་ཞིག་མཐོང་གི་ཡོད་ན་བསམ་བློ་བཏང་ཡ་ཁག་པོ་ཡོད་རེད། དེ་འདྲའི་དཀའ་ལས་ཁག་པོ་འདུག་ན་དུས་ཚོད་ཐུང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 ་བསམ་བློ་བཏང་ཡ་ཡིན་པ་ཡིན་ཙང་མིག་བཙུམ་བཞག་ན་ཡང་སྐྱོན་རང་ཡོད་མ་རེད། དུས་ཚོད་ཏོག་ཙམ་རིང་པོ་འདྲ་བསམ་བློ་བཏང་གི་ཡིན་ན། མིག་བཙུམ་པ་ཡིན་ན་མི་ཉོབ་ཏོ་ཆགས་ཡོང་གི་རེད། གཉིད་ཁུག་ཡོང་གི་རེད། བྱས་ཙང་འདི་སྐྱོན་ཅིག་རེད། ཐེངས་མ་དང་པོ་དེ་ལ་སྦྱོང་བརྡར་བྱེད་དུས་དུས་ཚོད་ཐུང་ཐུང་བསམ་བློ་བཏང་དགོས་རེད། དུས་ཚོད་ཐུང་ཐུང་བསམ་བློ་བཏང་དགོས། དེ་ནས་ག་ལེ་ག་ལེ་དུས་ཚོད་རིང་དུ་བཏང་ཆོག་གི་རེད། ཨ་ནི་དེ་འདྲས་བྱས། ཨ་ནི་མདུན་དེ་ལ་ཅིག་དེ་འདྲས་ཀྱི་དཀའ་ངལ་མེད་པ་དང་དེ་འདྲས་ཡིན་ན། མིག་དེ་འདུག་ཟེར་ནས་མིག་སྣ་རྩེ་ལ་ཕབ་ཟེར་ནས་གསུངས་ཡོད་རེད། དཔེ་བྱས་ན་ག་ཟེར་དུས་མིག་དེ་འདུག་མིག་རིལ་དེ་མར་འདུག་ལྟ་དུས་དེ་ལ་དཀར་པོ་འདྲ་ཅིག་མཐོང་དུས་ཅ་ལག་འདི་གསལ་པོ་མ་མཐོང་མཁན་དེ་འདྲའི་འདྲ་བོ་ཅིག་ལ་རེད། ཁོ་ཅིག་བེད་ནག་ཏིང་ཏིང་ཞིག་ན་ཉོབ་ཡོང་གི་ར། ཁོ་དེ་མ་ཡིན་པ་མདུན་ན་ཁྲ་ཁྲ་པ་ཁྲ་མང་པོ་དེ་ཡང་མ་མཐོང་བ་དེ་འདྲའི་འདྲ་བོ་ཅིག་གི་སྒང་ལ། ད་གལ་ཆེ་བ་ཅིག་དེ་གཟུགས་པོ་དང་ཅིག་མགོ་དང་རྐང་པ་ལག་པ་ག་རེ་ཡིན་ན་ཤུགས་བརྒྱབ་ནས་སྒྲིམ་རྒྱུ་ཡོད་མ་རེད། ཁོ་རང་བཞིན་ག་འདྲས་འདི་འདྲ་ཅིག་སྒང་ལ་བཞག་བཞག་ནས་ད་སྟོན་པའི་སྐུ་བསམ་བློ་བཏང་ས་དེ་རང་གི་མིག་མཚམས་ནས་ཕར་ཚད་བརྒྱབ་ནས། ཨ་ནི་མདུན་གྱི་སྟོང་པ་དེ་ད་ཕིཊ་6་འདྲ་པོ་5་འདྲ་པོ་འོ་དེ་འདྲས་ཅིག་བྱས། ད་དཔེར་ན་སོ་སོ་གཟུགས་པོ་གི་ཚད་འདྲ་པོ་ཅིག་དེ་འདྲས་ཅིག་བྱས། ཨ་ནི་མཐོ་ལྷོད་དེ་མིག་མཚམས་ཀྱི་ཚད་འདྲ་པོ་བྱས། འོ་དེ་འདྲས་ཅིག་སྒང་ད་སྟོན་པའི་སྐུ་དང་ཞལ་ཐང་དང་དེ་ཚོ་ལ་ཡོད་པ་ནང་བཞིན་ད་པདྨ་དང་དེ་འདྲས་འདུག་དེ་འདྲས་བསམ་བློ་བཏང་ན་འདྲ། བཞུགས་ཁྲི་འདྲ་པོ་བསམ་བློ་བཏང་གི་ཡིན་ན་འདྲ། དཔེ་ཆ་གང་ལྟར་ཅིག་སྟོན་པའི་སྐུ་འདྲ་དང་དེ་འདྲས་ཡོད་པ་ནང་བཞིན། པདྨ་དང་དེ་འདྲས་བསམ་བློ་བཏང་བཞག་ན་འདུམ་བདེ་བ་ཡོད་རྒྱུ་ར། འོ་དེ་འདྲས་འདྲ་བོ་ཞིག་བསམ་བློ་བཏང་། འོ་དེ་གི་སྒང་གི་སྟོན་པའི་དེ། སོ་སོ་གི་སེམས་ལ་ཆེན་པོ། མི་ཁ་ཤས་ཆེན་པོ་བདེ་བ་ཡོང་གི་རེད། མི་ཁ་ཤས་ལ་ཆུང་ཆུང་བདེ་བ་ཡོང་གི་རེད། ད་དེ་གནད་འགག་ཞེ་དྲག་ཡོད་མ་རེད། ཡིན་གཅིག་མིན་གཅིག་ཆུང་ཆུང་ཅིག་སྒོམ་དགོས་རེད་ལབ་ནས་ཨུ་ཚུགས་རྒྱབ་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཆེན་པོ་སྒོམ་དགོས་རེད་ཟེར་ནས་ཨུ་ཚུགས་རྒྱབ་དགོས་ཡ་ཡོད་མ་རེད། ཅིག་དེ་འདྲས་ཅིག་ཁྲུ་གང་འདྲ་པོ། མིའི་གཟུགས་པོ་གི་ཆེ་ཆུང་ཚོད་འདྲ་པོ། ག་འདྲས་ཅིག་ཡིན་པ་ཡིན་ན་སོ་སོ་ག་རེ་བདེ་བ་ཡོད་ན་དེ་འདྲས་ཅིག་བྱེད། ཨ་ནི་སྟོན་པའི་སྐུ་དེ་ཁ་སང་སྔོན་མ་ངས་ལབ་ཡིན་པ། བསམ་བློ་བཏང་དུས་དང་པོ་སོ་སོ་གི་དབྱིབས་དང་ཁ་དོག་དེ་ཚོ་བསམ་བློ་ཡག་པོ་བཏང་ཤེས་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྐུ་འདྲ་ལ་ཡག་པོ་མཇལ། ཡང་ཞལ་ཐང་དེ་འདྲ་ལ་ཡག་པོ་མཇལ། འོ་དེ་འདྲས་བྱས་ནས་ཨ་ནི་འདི་བྱེད་དགོས་རེད། སྦྱོང་བརྡར་བྱེད་དགོས་རེད། ཡང་པར་དེ་འདྲས་ཁ་པར་ནང་ལོགས་པར་དེ་འདྲས་ཡོད་ན་འགྲིག་གི་རེད། དེ་འདྲས་ལ་ཡག་པོ་མཇལ་ནས་ཨ་ནི་འདི་སྦྱོང་བརྡར་བྱེད་དགོས་རེད། བྱས་ཙང་འོ་འདི་བྱེད་དུས། ཡང་མདུན་ལ་བསམ་བློ་བཏང་དུས། གཅིག་ཟངས་དང་རག་དང་དེ་འདྲས་ཀྱི་སྐུ་ལྕགས་དེ་འདྲས་འདྲ་པོ་བསམ་བློ་འཁོར་ཡོང་ཡ་ཉེན་ཁ་ཡོད་རེད། ཡང་གཅིག་པར་འདྲ་པོ་དང་ཞལ་ཐང་འདྲ་པོ་ལེབ་ལེབ་དེ་འདྲས་བསམ་བློ་འཁོར་ཡ་ཉེན་ཁ་ཡོད་རེད། འོ་དེ་འདྲས་བསམ་བློ་མ་འཁོར་བ་བྱེད། ཁོ་རང་གཅིག་ཕ་གི་གཅིག་འོད་ཀྱི་རང་བཞིན་གྱི་ང་ཚོ་ད་གཅིག་ལེབ་ལེབ་དང་དེ་འདྲས་མ་ཡིན་པ། གཅིག་ང་ཚོ་མི་གི་གཟུགས་པོ་ནང་བཞིན་ཆ་ཚང་ཡོད་དེ་ངས་ལམ་སང་ཆོད་དེ་ངས་འོ་དེ་འདྲས་གཅིག་བྱེད། ཨ་ནི་ཁོ་རང་ལ་ཕར་འོད་བརྒྱབ་དེ་ངས་དེ་འདྲས་བྱེད། ཡང་མིའི་གཟུགས་པོ་ནང་བཞིན་སོ་སོའི་ཤ་དང་རུས་ཁོག་དེ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། ཁོ་རང་ཕར་འོད་ཀྱི་རང་བཞིན་འདྲ། ཁ་སང་སྔོན་མ་ངས་ཅིག་ལབ་ཡིན་པ། མདོ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མེ། མི་གི་གཟུགས་པོ་གི་བཟོ་ལྟ་ནང་བཞིན་འབར་དེ་ངས་ཟེར་ནས་གསུངས་ཡོད། དེང་སང་ཡིན་ན་གློག་དེ་འདྲའི་བཟོ་ལྟ་འདྲ་མ་འདྲ་བཟོ་ཡ་འདུག་མིའི་གཟུགས་པོ་ནང་བཞིན་གྱི་གློག་དེ་འདྲའི་འབར་ཡ་འདུག་འོ་དེ་འདྲའི་འདྲ་བོ་བྱས་ནས་ཕར་འོད་བརྒྱབ་དེ་ངས་ཅིག་བྱས། ཨ་ནི་དེ། ལྗིད་ཁོག་ཚ་ཚ་ཅིག་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། སེམས་ཕར་ཚུར་མ་འཁྲུག་ཡ་ལ་ཕན་གྱི་རེད། འོ་དེ་འདྲས་གསུང་གོ། ཨ་ནི། སེམས་ཕར་ཚུར་མ་འཁྲུག་པ་བྱེད་ཀྱི་ཡིན་བསམ་ནས་ཞེ་པོ་འདྲ་ཁ་ཐུག་གཅིག་ཕར་འཕྲོ་དུས་ཡང་སེམས་འཕྲོ་སོང་བསམ་དྲན། ཡང་དེ་ཚུར་འཇུས། འོ་དེ་འདྲས་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན་ཡང་དེ་ཏག་ཏག་ཅིག་ཡོད་མ་རེད་ཁོ། ཡང་སེམས་འཕྲོ་འགྲོ་གི་འདུག་བསམ་དྲན་དུས་ཡང་བསམ་བློ་གཞན་དག་ཅིག་བཏང་ཚར་བ། བྱས་ཙང་འདི་ཡིན་དུས་སེམས་ཕྱི་ལོགས་ལ་མ་འགྲོ་ཡག་གི་འཆར་གཞི་ག་ལབ་དགོས་རེད། མ་འགྲོ་ཡག་གི་ཐབས་ཤེས་ལ། དང་པོ་སོ་སོ་བསམ་བློ་མ་བཏང་བའི་སྔོན་ལ། ངས་དུས་ཚོད་ཅིག་སེ་ཀན་10་15་ཅིག་བསམ་བློ་བཏང་གི་ཡིན། དེ་གི་བར་ལ་སེམས་ཕྱི་ལོགས་ལ་མ་འགྲོ་བ་ཅིག་བྱེད་ཀྱི་ཡིན་བསམ་ནས། འདི་འདྲའི་གི་བསམ་བློ་ཞིག་བཏང་རྗེས། ཨུ་ཚུགས་ཅིག་བརྒྱབ་བྱས་ནས་བསམ་བློ་ཞིག་བཏང་བ་ཡིན་ན། ང་སེམས་ཕྱི་ལོགས་མ་འགྲོ་ཡ་ལ་ཕན་ཐོགས་ཀྱི་རེད། ད་ད་ལྟ་སྐར་མ་6། སྐར་མ་7་8་ཅིག་མ་གཏོགས་ལྷག་མི་འདུག་བྱས་ཙང་ང་ཚོ་སྐར་མ་1་ཙམ་ཞིག་བསམ་བློ་ཞིག་བཏང་། ཨ་ནི་ཁྱེད་རང་ཚོ་དྲི་བ་ག་རེ་ཡོད་ན། དྲི་བ་ཅིག་བཏང་། འོ་དེ་འདྲས་བྱས་ན་ང་ཚོ་དུས་ཚོད་རྫོགས་འགྲོ་གི་འདུག་འོ་དེ་འདྲས་ཅིག་ཡིན། ཨ་ནི་ད་ལྟ་སྐད་དེ་ཕར་བསྒྱུར་ཚར་སོང་ན་ཨ་ནི་སྐར་མ་1་ཙམ་ཞིག་ བསམ་བློ་བཏང་རོགས་བྱེད། ད་མདུན་ལ་སངས་རྒྱས་ཀྱི་སྐུ་སྒོམ་བྱས་སྐྱབས་འགྲོ་བྱེད་ཡ། འོ་དེ་རེད། བྱས་ཙང་ད་སངས་རྒྱས་ཀྱི་སྐུ་སྒོམ་ཡ་དེ་ད་བཤད་ཚར་བ་གོང་ལ་ཡིན། ད་དུས་ཚོད་ཁོ་རང་ཞེ་དྲག་འདང་དགོས་པ་མ་རེད། ཨ་ནི་ད་དེའི་རྗེས་ལ་རྗེས་མ་དེ་ལ་སྐྱབས་འགྲོ་གི་རྒྱུ་ཁ་སང་འཇིགས་པ་དང་དད་པ་ཟེར་ཡ་དེ་གཅིག་བཤད། ཁ་སང་སྔོན་མ་ངས་མདོར་བསྡུས་བྱས་ནས་ཚང་མ་ཅིག་བཤད་ཡོད། བྱས་ཙང་འོ་དེ་ཅིག་བཤད། འོ་དེ་འདྲས་བྱས། ཨ་ནི་ད་ལྟ་ཁྱེད་རང་ཚོ་དེ་ནས་ད་རྗེས་མ་གི་ང་ཚོ་དེ་རིང་གཟའ་ལྷག་རྗེས་མ་གཟའ་སྤེན་པ་རེད། འོ་དེ་གི་བར་དུ་ཁྱེད་རང་ཚོ་བལྟས་ཏེ་བསམ་བློ་བཏང་ནས་སྦྱོང་བརྡར་བྱས། ཨ་ནི་བསམ་བློ་བཏང་བའི་སྐབས་ལ་ཡང་ཅིག་ཨོ་རེད། ཨ་ནི་ཞེ་པོ་ཨུ་ཚུགས་བརྒྱབ་ནས་རིག་པ་བསྒྲིམས་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། ཨ་ནི་དུས་ཚོད་ཐུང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 ་བྱས་ནས་བསམ་བློ་ཐེངས་མ་ཁ་ཤས་ཤིག་བཏང་ན་ག་ལེ་ག་ལེ་གོམས་ནས་ཡག་པོ་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ཡང་ཞེ་པོ་དེ་བྱས་པ་ཡིན་ན་བསམ་བློ་བཏང་ནས་འདི་བྱས་པ་ཡིན་ན་ཡང་གཟུགས་པོ་དང་སེམས་ལ་དཀའ་ངལ་དེ་འདྲ་ཡོང་ཡ་ཉེན་ཁ་ཡོད་རེད། འོ་དེ་བྱས་ད་ད་ལྟ་ཁྱེད་རང་ཚོ་ད་ད་ལྟ་ངས་གོང་དུ་ད་བཤད་ཚར་བ་དེ་ཚོ་ལ་དྲི་བ་ག་འདྲ་བཏང་རོགས་བྱེད། ད་ལྟ་ངས་ཞུ་ཡས་གཅིག་ལ། ད་ང་ཚོ་སྐྱབས་འགྲོ་འདི་སྐོར་ཞུ་དགོས་ར། བྱས་ཙང་ཁ་སང་སྔོན་མ་ངས་གོང་དུ་བཤད་སོང་། འཇིགས་པ་དང་དད་པ་དང་དེ་ཚོ་ལ་དོ་སྣང་བྱས། ཨ་ནི་བསམ་བློ་དེ་གཅིག་མདུན་དུ་སངས་རྒྱས་ཀྱི་སྐུ་སྒོམ་ཡ། འོ་དེ་ལ་འདི་སྦྱོང་བརྡར་དེ་བྱེད། དེ་དུས་ཡང་ཅིག་དྲི་བ་ག་རེ་ཡོད་ན་ཡང་འདི་སྐུ་མདུན་སྒོམ་པའི་སྐབས་ལ་མ་བདེ་བ་འདྲ་ག་རེ་ཡོང་གི་ཡོད་ན་འདྲ་འདྲ་ཅིག་ལབ་རྒྱུ་བྱས། ད་གལ་སྲིད་གཞན་དག་ཅིག་འཇིགས་པ་དང་དད་པ་དང་དངོས་གནས་ཅིག་སྐྱབས་འགྲོ་བྱེད་ཡ་དང་དེ་ཚོ་དེ་ག་ཚོད་ཅིག་སོ་སོ་གི་སྦྱང་མ་ཐུབ་པ་ཡིན་ན། ད་སོ་སོ་གི་ག་ལབ་དགོས་རེད། བསམ་བློའི་ནང་ལོགས་ཁྱོན་ནས་ཡོང་གི་མེད་པ་ཡིན་ན། མ་མཐའ་མ་མཐའ་དེ་ལ་སངས་རྒྱས་ཀྱི་སྐུ་དེ་འདྲས་ཅིག་མདུན་ལ་བསམ་བློ་བཏང་བ་ཙམ་གྱིས་ཕན་ཡོན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་སྐུ་ལ་ཅིག་ད་གིན་སྔོན་གོང་དུ་ལུང་མདོ་གི་ལུང་འདྲ་འདྲ་ངས་ཞུས་སོང་། སངས་རྒྱས་ཀྱི་སྐུ་དེ་འདྲའི་མདུན་ལ་བསམ་བློ་བཏང་བ་དང་མཇལ་བ་དང་དེ་ཙམ་གྱིས་ཨ་ནི་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་ཟེར་འདི་རེད། ད་འདི་མ་མཐའ་མ་མཐའི་ས་མཚམས་འདྲ་བོ་ཅིག་རེད། ད་འདི་ངས་ཕན་ཡོན་འདི་ཙམ་གྱིས་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་ལབ་དུས་ཁྱེད་ཚོ་དང་པོ་ནས་མ་མཐའི་ས་མཚམས་འདི་ལ་མར་བབས་བཞག་རྒྱུ་ཡོད་མ་རེད། ང་ཚོ་ནམ་རྒྱུན་ནས་སྤྱི་ཚོགས་ནང་དེ་འདྲའི་རེད་བ། ཅ་ལག་འདྲ་ཅིག་བཙོང་གི་ཡོད་ན་དང་པོ་གོང་ཆེ་བ་ཅིག་ལབ། ཨ་ནི་ཕར་ཆུང་བ་ཅིག་ལབ་བྱེད་ཀྱི་རེད། དང་པོ་ནས་སོ་སོ་གི་ཆུང་ཤོས་དེ་ལབ་གི་མ་རེད། བྱས་ཙང་སོ་སོ་ཅ་ལག་འདྲ་ཅིག་དགོས་ཀྱི་ཡོད་ན་འདྲ། སློབ་སྦྱོང་འདྲ་ཅིག་དགོས་ཀྱི་ཡོད་ན་དང་པོ་ནས་ང་དང་པོ་ཡག་ག་དེ་དགོས་ཡོད་ལབ་གི་རེད། སོ་སོ་ལ་ག་རེ་དགོས་ཀྱི་ཡོད་ན། བྱས་ཙང་དེ་ཡིན་དུས་དང་པོ་དེ་ལ་ཅིག་དེའི་བསམ་བློ་བཏང་། ཨ་ནི་སྐྱབས་འགྲོ་བྱེད་སྟངས་དེ་ལ་འབད་བརྩོན་བྱེད། མུ་མཐུད་ནས་དོ་སྣང་བྱེད། སློབ་སྦྱོང་བྱེད་ན་ཡག་པོ་ཡོང་གི་རེད། ཨ་ནི་དྲི་བ་ཡང་བཏང་རོགས་བྱེད། ཨོ་ཁེ། ད་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བསྒྲུབས་ནས། ལྷ་གཞན་དག་ལ་བརྟེན་ན་ང་རང་ཚོ་སྐྱབས་འགྲོ་གནས་ཀྱི་འདུག་གས་མི་འདུག་གས། རེད་ཟེར་ན་དཔེ་ཆ་བཞག་ན་ང་རང་ཚོ་ནང་མིའི་ནང་ལ་འདི་འདྲའི་ལུགས་སྲོལ་ཡོད་རེད་ལ་སོགས་པ། འདི་འདྲའི་ཡང་སྔོན་མ་ནས་གོམས་གཤིས་འདི་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ད་ལྟ་སྐྱབས་འགྲོ་བསྒྲུབས་ན་ཡང་སྔོན་མའི་གོམས་གཤིས་ཡང་ལྷ་དེ་ཚོ་བསྟེན་དགོས་རེད་པས། བསྟེན་ན་ག་འདྲ་ཞིག་སྐྱོན་ག་རེ་ག་རེ་ཡོད་རེད། རེད། འདི་རེད། ད་ལྟ་སོ་སོ་གི་གནས་སྟངས་ལ་མར་བབས་ནས་བསམ་བློ་བཏང་བའི་དྲི་བ་ཅིག་རེད། དྲི་བ་འདི་ང་ཚོ་ལག་ལེན་གྱི་ཐོག་ལ་དཔེ་གནད་འགག་ཆེན་པོ་རེད། ད་ཁ་སང་སྔོན་མ་ངས་སྐད་ཆ་ཟུར་ཙམ་ཞིག་ཞུས་ཡོད་རེད། ང་ཚོ་ད་ལྟ་སྐྱབས་འགྲོ་བྱེད་ཡ་དེ་ སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་འགྲོ་བྱེད་ཡ་དེ་སྤྱིར་བཏང་གཅིག་ལ་བྱས་ན་ཡང་འགྲིག་གི་རེད། གསུམ་ལ་བྱེད་ཡ་དེ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། སོ་སོ་སངས་རྒྱས་ཀྱི་གོ་འཕང་དང་ཐར་པའི་གོ་འཕང་སྒྲུབ་ཡ་ལ། འདི་གསུམ་འདི་ལ་སྐྱབས་བཅོལ་ན་མ་གཏོགས། འདི་གསུམ་འདི་ལ་རེ་བ། གསུམ་ཀ་ལ་རེ་བ་བརྒྱབ་ན་མ་གཏོགས་རྩ་བ་ཉིད་ནས་ཡོང་ཐུབ་ཡ་ཡོད་མ་རེད། གཞན་དག་གི། དེའི་འོག་ནས་གནས་སྐབས་སོ་སོ་གི་དོན་དག་ལ། དཔེར་ན་སོ་སོ་ན་བའི་སྐབས་ལ་རེ་བ་བྱེད་ཡ་དེ་སྨན་པ་ལ་རེ་བ་བྱེད་དགོས་རེད། སྐབས་དེ་དུས་སྨན་པ་ལ་སྐྱབས་འགྲོ་བྱེད་ལབ་ན་འགྲིག་གོ་རེད། དེས་འགྲིག་གོ་རེད། ཡང་སོ་སོ་དཔེར་ན་གཅིག་ཉི་མ་དང་དེ་འདྲའི་གི་ཚ་གདུང་ཆེན་པོ་ཡོད་ན་ཤིང་སྡོང་དང་ཁང་པ་དང་དེ་འདྲའི་གི་གྲིབ་ནག་འོག་ལ་བསྡད་པ་ཡོད་ན་དེ་ལ་ཡང་སྐྱབས་བཅོལ་དགོས་རེད། ཁ་སྐོམ་དུས་ཆུ་ལ་ཡང་ང་ཚོ་འདི་བྱེད་དགོས་རེད། སྐྱབས་བཅོལ་དགོས་རེད། ད་དེ་ཙམ་མ་ཡིན་པ་སྤྱིར་བཏང་ཡུལ་སྲོལ་གོམས་གཤིས་ནང་ལོགས་ལ་ཡོད་རེད་ལ། ནང་པའི་གཞུང་དང་དེ་འདྲའི་གི་ད་ནང་ཆོ་ག་ཆོས་སྤྱོད་ཀྱི་ནང་ལོགས་ལ་ཡུལ་ལྷ་གཞི་བདག་ལབ་ཡ་འདྲ་པོ། ཀླུ་ལ་ཨ་ནི་གཅིག་གཏོར་མ་ཕུལ་ནས་གཅིག་བྱས་ལབ་ཡ་འདྲ་པོ་དེ་འདྲ་ཡང་ཡོད་རེད། དེ་ཚོ་ག་འདྲས་རེད་ལབ་ན། ད་ལྟ་གཅིག་གནས་སྐབས་ཀྱི་སྐྱབས་གནས་དཀོན་མཆོག་གསུམ་གྱི་ནུས་པ་ལ་སོ་སོ་ཡིད་མ་ཆེས་པ་བྱེད། སྐྱབས་གནས་དཀོན་མཆོག་གསུམ་གྱིས་བྱེད་ཐུབ་ཀྱི་མ་རེད་བསམ་ཡ་འདྲ་བོ། སྐྱབས་གནས་དཀོན་མཆོག་གསུམ་ལ་སོ་སོའི་བློས་མ་འཁེལ་ནས་གཅིག་ཀླུ་དང་གཅིག་རི་དང་ཤིང་དང་དེ་འདྲས་ལ་གནས་པའི་ལྷ་དེ་འདྲས་ལ་སྐྱབས་བཅོལ་ན། ཨ་ནི་སྐྱབས་འགྲོ་དང་འགལ་འགྲོ་གི་རེད། དེ་འདྲས་མ་རེད། འདི་བྱེད་རྒྱུ་ཡོད་མ་རེད། དེ་འདྲས་མ་ཡིན་པ། ནད་པ་གིས་སྨན་པ་ལ་སྐྱབས་བཅོལ་བ་ནང་བཞིན། དཔེར་ན་ང་རང་ཚོ་སོ་སོ་གྲོགས་པོ་ནང་ཚ་གཅིག་ལ་ཁྱོད་ང་ལ་རོགས་པ་བྱེད་རོགས་བྱེད་ལབ་ནས་ཁ་ལག་དང་ལག་རྟགས་སྤྲད་འདི་འདྲས་བྱེད་ཀྱི་རེད། འོ་དེ་ནང་བཞིན་སོ་སོ་གི་ཡང་ཅིག་ལུང་པ་གི་ལུགས་སྲོལ་གྱི་ལྷ་འདྲ་བོ་དེ་འདྲས་ཡོད་པ་ཡིན་ན་དེ་ཚོ་ལ་མཆོད་པ་ནམ་རྒྱུན་ལུགས་སྲོལ་གྱི་ཕུལ་ཡ་དེ་འདྲས་ཕུལ། ཁྱོད་རང་ང་ལ་རོགས་པ་གཅིག་གཅིག་བྱེད་རོགས་བྱེད། གཉིས་གཉིས་བྱེད་རོགས་བྱེད་ཟེར་ནས་དེ་འདྲས་སྐྱབས་བཅོལ་ན་འགྲིག་གི་རེད། འདི་སྐྱབས་འགྲོ་ལ་འདི་སྐྱབས་གནས་དཀོན་མཆོག་གསུམ་ཟེར་མཁན་འདི་ད་ཡ་གི་ཚང་མ་གི་ད་མགོ་སྤྱི་གཙུག་ལ་བཞག་ཡ་དེ་རེད། གལ་ཆེ་ཤོས་དེ། འདི་གི་འོག་ལ་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་མ་ཆེས་པ། འདི་གི་ནུས་པ་ལ་སོ་སོ་ཡིད་མ་ཆེས་ནས་སྐྱབས་བཅོལ་ན་འགྲིག་གི་མ་རེད། བྱས་ཙང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་སོ་སོ་སེམས་གཏིང་གི་ཡིད་ཆེས་དེ་ཡོད་ཡོད་པ་བྱེད། གནས་སྐབས་ཡང་ཅིག་ལྷ་འདྲ་མི་འདྲ་དེ་འདྲས་དང་ཀླུ་དང་དེ་འདྲས་ལ་རེ་བ་བྱས་ནས་གཏོར་མ་ཕུལ་ཡ་འདྲ་བོ། མཆོད་པ་ཕུལ་ཡ་འདྲ་བོ་དེ་འདྲས་ཡོད་རེད། འདི་བྱས་ན་འགྲིག་གི་རེད། དཔེར་ན་དེ་འགྲིག་པ་ཚོ་དཔེར་ན་དཔེ་གཅིག་ལ་དེ་འདྲས་ཅིག་ཡང་ཡོད་རེད། དཔེར་ན། ཁྱོད་རང་རྒྱལ་ཁབ་འདི་གི་ནང་ནས་མི་གནད་འགག་ཆེ་ཤོས་ད་སྲིད་བློན་འདྲ་བོ་སྲིད་འཛིན་འདྲ་བོ་ག་རེ་ཡིན་ན། འདི་ཁྱོད་རང་ལ་གྲོགས་པོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱོད་རང་ད་ལྟ་དེ་ལམ་ཁ་སྒོ་འཁྲིས་ལ་ཁྱོད་རང་གི་ད་རྡོ་བ་ཅིག་ལམ་ཁ་ལ་འགྲོ་སྟངས་ནོར་ནས་ད་ཉེན་རྟོག་པ་གིས་ཁྱོད་རང་ལ་རྙོག་དྲ་ཅིག་བཤད་སོང་ན། ཁ་ཐུག་འདི་ལ་སྲིད་བློན་དང་སྲིད་འཛིན་ཟེར་ཡ་འདྲ་བོ། ལྷག་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་པོ་དེ་འདྲ་ལ་ཁྱོད་རང་འབྲེལ་བ་ཡོད་པ་ཡིན་ན། དེ་ད་ལྟ་ཁྱོད་རང་ལམ་ཁ་ལ་འགྲོ་སྟངས་ནོར་ནས་ཉེན་རྟོག་པ་གིས་ཁྱོད་ལ་རྙོག་དྲ་བཤད་བཞག་པ་དེ་ལ་ཁ་ཐུག་དེ་ག་ཙིག་གི་འགུལ་སྐྱོད་བཏང་གི་མ་རེད། དེ་ལ་བཏང་ཐུབ་ཀྱི་མ་རེད། ཁོ་ཡར་ཁྱོད་རང་གི་གནས་ཚུལ་དེ་ཁྱོད་རང་གི་གྲོགས་པོ་ཡ་གི་ངོ་ཤེས་པ་མི་དཔོན་པོ་ཆེན་པོ་དེ་ལ་ཡར་རེ་བ་བརྒྱབ་པས་ཁོ་གི་ཨམ་ཅོག་ལ་གོ་ཡ་ཁོ་རང་ལ་དུས་ཚོད་རྒྱུན་རིང་པོ་ཞིག་འགོར་འགྲོ་གི་རེད། བྱས་ཙང་འདི་ཡོང་གི་མ་རེད། དེ་ལས་ཁྱོད་རང་ཁ་ཐུག་དེ་ལ་ད་ལྟ་ཁྱོད་རང་འདི་གི་འཁྲིས་ཀྱི་ས་གནས་ཀྱི་པུ་ལི་སི་འདྲ་བོ་དང་དེ་འདྲ་ཅིག་ལ་ཁྱོད་རང་ངོ་ཤེས་པ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ཁ་ཐུག་ཁ་ཐུག་དེ་ལ་ཁོ་གི་དོན་དག་ཐག་བཅད་ཡ་དང་རོགས་པ་ཆུང་ཆུང་བྱེད་ཡ་ལ་ཁོ་མགྱོགས་ག་ཡོད་རེད། ནུས་པ་ཆེ་བ་ཡོད་རེད། བྱས་ཙང་དེ་འདྲའི་འདྲ་བོ་ཅིག་རེད། བསམ་བློ་བཏང་སྟངས་དེ་སེམས་ན་དེ་འདྲའི་འདྲ་བོ་ཅིག་སེམས་ལ་བཞག་ནས། བྱས་ཙང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དུས་སྐྱབས་གནས་དཀོན་མཆོག་གསུམ་གྱི་ནུས་པ་ལ་ཡིད་མ་ཆེས་པ་བྱས་ནས་རེ་བ་གཞན་དག་ལ་རྒྱག་པ་དེ་འདྲའི་མ་ཡིན་པ། སྐྱབས་གནས་དཀོན་མཆོག་གསུམ་ལ་འདི་ཡོད་པ་བྱེད། འདི་གི་ཞོར་ལ་སོ་སོ་གི་ཐབས་ཤེས་བྱེད་ཡ་འགྲིག་གོ། ད་ཡིན་ངས་དཔེ་སྦྱར་སོང་། སོ་སོ་གྲོགས་པོ་དེ་འདྲ་ལ་ཁ་ལག་སྤྲད་ནས་ཁྱོད་ང་ལ་རོགས་ལབ་པ་ནང་བཞིན་རེད། ང་རང་ཚོ་ནམ་རྒྱུན་ནས་ད་ང་རང་ཚོ་ཞབས་བརྟན་དེ་འདྲའི་ནང་ལོགས་ལ་མང་པོ་ཅིག་འགྲོ་སྟངས་དེ་འདྲ་རེད། འོ་དེ་འདྲ་ཕྱིན་ན་འགྲིག་གོ། མ་འགྲིག་པ་མ་རེད། འོ་ཐུགས་རྗེ་ཆེ། ཨ་ནི་དུས་ཚོད་ཏོག་ཙམ་དགའ་རོགས་བསྡད་ཤག་ཨ་ནི་དེ་མཚམས་བཞག་གི་ཡིན། Okay. Thank you. བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། བྱས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།